ད་ད་ལྟ་ང་ཚོའི་ད་ཁྱེད་རང་ཚོ་སོ་སོ་སོ་དཔེ་ཆ་མཚམས་ག་པར་སླེབས་ཡོད་མེད་འདི་ད་གིན་རྟགས་རྒྱག་ཡོད་ཀྱི་རེད། ད་ངས་ཡང་ད་དཔེ་ཆ་འདི་བྱས་ན་དཔེ་རིང་རེད། ཤོག་བུ་9པ་ཐིག་ཕྲེང་5པ་དེ་ནས་རེད་བ། འོ་ཁྱེད་རང་ཚོ་འདི་ཤོག་བུ་12པ་ཡིན་པ་འདྲ། ཤོག་བུ་12པ་འོག་ནས་ཡར་བརྩིས་པའི་བཞི་པ། ཧཱུྃ། བདག་གི་དྲིན་ལྡན་དྲི་ཆབ་ཀྱིས་ཟེར་འདུག་པས། འོ་དེ་རེད། ད་ཁྱེད་རང་ཚོ་ད་ལྟ་དེ་ཧཱུྃ་ཟེར་འདུག་བ། ཧཱུྃ་ཟེར་དེ་ལ་འདིའི་མདུན་དེ་ས་ཅིག་བྲིས་ནས་བཞག་དེ་ནས་པེན་སིལ་གྱིས་དེ་རྟགས་ཅིག་བརྒྱབ་ནས་བཞག་ད་འདི་ནས་ས་བཅད་དེ་ཡང་མི་འདྲ་བ་རེད། དེ་ནས་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་བའི་རྒྱུ་བཞི་གི་ནང་ནས་ཡང་རྒྱུ་གཉིས་པ་དེ་ཐོན་ཡོང་གི་ཡོད་རེད། བྱས་ཙང་ད་དེ་ལ་ཨ་ལས་སྔོན་ལ་དང་པོ་ས་བཅད་དེ་ལབ་ན་ཧཱུྃ་ཟེར་དེ་བྱས། དེའི་ཁ་ཐུག་དེ་ལ་ས་ཟེར་དེ་བྲིས། ད་ས་བཅད་དེ་ག་རེ་ཆགས་ཀྱི་ཡོད་རེད་ལབ་ན། འོ། མཆོད་པ་འབུལ་བ་ཟེར་དེ་ཆགས་ཀྱི་ཡོད་རེད། མཆོད་པ་འབུལ་བ། འོ། ད་མཆོད་པ་འབུལ་བ་ཟེར་དེ་ལ་ནང་གསེས་མང་པོ་འདུག་བ། ད་ཡིན་ན་ཡང་སྤྱིའི་ཆ་ནས་ས་བཅད་མིང་དེ་མཆོད་པ་འབུལ་བ་བྱས། ད་དེ་ནས་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་བའི་རྒྱུ་བཞི་གི་ཐོག་ནས་སྐད་ཆ་བཤད་ཡ་ཡིན་ན། ད་ད་ལྟ་དེ་རྒྱུ་གཉིས་པ། འོད་དཔག་མེད་ཀྱི་ཚོགས་ཞིང་ལ་ཚོགས་གསོག་སྒྲིབ་སྦྱོང་བྱ་བ་དེ་རེད། ཚོགས་གསོག་སྒྲིབ་སྦྱོང་བྱ་བ། ཚོགས་གསོག་སྒྲིབ་སྦྱོང་བྱ་བ་ཟེར་ཡ་དེ་ཡང་རྒྱུ་འབྲས་མན་ངག་བདུན། ག་ས་རྒྱུ་འབྲས་མན་ངག་བདུན་ས། མཆོད་པ་རྣམ་པ་བདུན། ཡན་ལག་བདུན། མཎྜལ་དང་བཅས་པ་ཕུལ་བའི་ཐོག་ནས་ད་ཚོགས་གསོག་སྒྲིབ་སྦྱོང་བྱེད་ཡ། འོ་འདི་གསུང་གི་ཡོད་ད། ད་གཞུག་མ་ཁྱེད་རང་ཚོས་བདེ་བ་ཅན་གྱི་ཞིང་ཁམས་དུ་སྐྱེ་བའི་རྒྱུ་གཉིས་པ་ཚོགས་གསོག་སྒྲིབ་སྦྱོང་དེ་སྒྲུབ་ཐབས་བྱས་པ་ཡིན་ན་དཔེ་ཆ་ཚིག་ག་ནས་འགོ་བཙུགས་ཀྱི་རེད་ལབ་ན་འདི་ནས་འགོ་བཙུགས་ཀྱི་རེད་ཟེར་བ་རེད། ཧཱུྃ། བདག་གི་དྲིན་ལྡན་དྲི་ཆབ་ཀྱིས་ཟེར་དེ་ནས་མར། ད་འདི་བར་དུ་ས་བཅད་དང་རྒྱུ་བཞི་གི་ནང་ནས་རྒྱུ་གཉིས་པ་ཡིན་པ་དེ་བཤད། ད་ཡང་མཆོད་པ་འབུལ་བ་ཟེར་གྱི་ཟེར་ན་ཡང་འདྲ། ཚོགས་གསོག་སྒྲིབ་སྦྱོང་ཟེར་ན་ཡང་འདྲ། འདི་ཁོ་རང་གི་ནང་ལ་ཡང་མང་པོ་ཡོད་པའི་ནང་ནས་ད་ལྟ་འདི་ག་རེ་རེད་ལབ་ན། ཁྲུས་ཀྱི་མཆོད་པ་ཕུལ་བ་ཟེར། ཁྲུས་གསོལ་ཕུལ་བ་དེ་རེད། ཁྲུས་གསོལ་རེད་སོང་བ། དང་པོ་ཁྲུས་གསོལ། མཆོད་པ་ཕུལ་ཡ་ལ་མང་པོ་ཡོད་རེད། དང་པོ་ཁྲུས་གསོལ་ཡོང་དགོས་རེད། ཁྲུས་གསོལ། རེད་སོང་བ། དངོས་གནས་བྱས་ན་འདི་གི་ས་བཅད་རང་དེ་མཆོད་པ་ཕུལ་བ་གཅིག་པོ་མ་ལབ་པ་བྱས། ས་བཅད་ཁོ་རང་ལ་ཚོགས་གསོག་སྒྲིབ་སྦྱོང་བྱ་བ་ལབ་ན་དགོས་ས་རེད། ད་ཚོགས་གསོག་སྒྲིབ་སྦྱོང་བྱ་བ་ལ་ཨ་ནི་ནང་གསེས་ཀྱི་ཨ་ནི་དང་པོ་མཆོད་པ་ཕུལ་བ་ཟེར་དེ་བྱས། ད་འདི་མཆོད་པ་ཕུལ་བ་ཟེར་ཡ་དེ་ལ་ཡང་མང་པོ་ཡོད་པའི་ནང་ནས་ཁྲུས་གསོལ་བྱས། ད་སྔོན་ལ་ཁྱེད་ཚོ་དཔེ་ཆ་མ་ལྟ་བ་བྱས་ང་ལ་ཡག་ཅིག་གཟིགས་ཤོག་ཨ། ད་སྤྱི་བཏང་ནས་སོ་སོའི་གི་སེམས་ཀྱི་ཐོག་ནས་ཡིད་སྤྲུལ་གྱི་ཐོག་ནས་ཨ་ནི་ཅིག་གི་ཁྲུས་དེ་འདྲ་ཕུལ་བ་ཡིན་ན། ཨ་ནི་ཁྲུས་ཕུལ་ཡ་གི་རྫས་ཟུར་དུ་དགོས་ཡ་ཡོད་མ་རེད། ད་ཡང་སོ་སོའི་ངོས་ནས་དང་དོད་བྱས་ནས། བསོད་ནམས་ཀྱི་ཚོགས་བསགས་ཡ་ལ་སོ་སོའི་ངོས་ནས་ཁྲུས་ཕུལ་གྱི་ཡིན། ཨ་ནི་ཁྲུས་ཀྱི་ཡོ་བྱད་རྫས་ད་དེ་ཚོ་ཡང་ཚང་བ་བྱེད་ཀྱི་ཡིན་ལབ་ན། ཨ་ནི་ད་ཁྲུས་ཕུལ་ཡ་ལ་ཡ་དང་པོ་ཉིད་ལ་ཁྲུས་བུམ་ལབ་ནས་བུམ་པ་གཅིག་དགོས་པ། ད་ཁྲུས་ཕུལ་ཡ་ལ་ཁྲུས་བུམ་ཟེར་བུམ་པ་དེ་བྱས། ད་བུམ་པ་ནང་ལ་དྲི་བཟང་གི་ཆུ་དང་དེ་ཚོ་བྲན་ཏེ་དང་བྱུང་ན་བུམ་སྒྲུབ་བྱེད་པའི་བྱིན་རླབས། ད་དེ་མེད་ན་ག་ད་དྲི་བཟང་གི་ཆུ་ཕུལ་ནས་སོ་སོའི་ངོས་ནས་གང་ཐུབ་ཐུབ་ཀྱིས་ད་གིན་ཞུས་པ་ནང་བཞིན་གྱི་སྟོང་པ་ཉིད་བསྒོམས་ནས་ག་ད་ཨོཾ་ཨཱཿཧཱུྃ་གི་བསམ་བློ་དེ་ཚོ་བཏང་། ད་དེ་ནས་གཉིས་པ་འདི་ལ་ག་རེ་དགོས་རེད་ལབ་ན། ཁྲུས་གསོལ་བཏང་བའི་ཁ་ཐུག་དེ་ལ་ཨ་ནི་མེ་ལོང་གཅིག་དགོས་རེད། ཁྲུས་གསོལ་བཏང་བའི་ཁ་ཐུག་ལ་ཁྲུས་ཀྱི་མེ་ལོང་། མེ་ལོང་འདི་གི་ནང་ལ་ཨ་ནི་ཁྲུས་ཕུལ་ས་གི་སྐྱབས་གནས་འོད་དཔག་མེད་ལ་སོགས་པ་གཙོ་འཁོར་ཐམས་ཅད་གདན་འདྲེན་ཞུས་ནས་དེ་ནང་ལ་ཡོད་བསམ་པ་ཅིག་བསམ་བློ་བཏང་། བསམ་བློ་བཏང་ནས་ཨ་ནི་ད་ཁྲུས་ཕུལ་ས་གི་གཞོང་པ་ཅིག་དགོས། དེ་ལ་ཁྲུས་གཞོང་ཟེར། ད་ ད་ད་ལྟ་དཀར་ཡོལ་འདྲ་པོ་ཅིག་རེད་བ། ནམ་རྒྱུན་ཁྲུས་གཞོང་ཟེར་ནས་ཁྲུས་དེ་མཉམ་དུ་ཡོང་གི་རེད། ཁྲུས་གཞོང་བྱས། ཨ་ནི་འདི་སྒང་ལ་ཡ་འདི་མེ་ལོང་འདི་ལག་པ་གཡོན་པའི་གི་འདུག་སེ་ཕར་ཟིན། ད་ད་ལྟ་དཔེ་ཆ་འདི་ནང་བཞིན་བྱས་ནས་འགྲོ་ན་ཁ་ཐུག་ཁྲུས་ཕུལ་ཡ་རེད་བ། ཅུང་ཟད་རྒྱས་པ་བྱས་པ་ཡིན་ན་ཨ་ནི་ཁྲུས་གསོལ་འབུལ་བར་ཞུ། ཁྲུས་ཀྱི་ཁང་པ་ཤིན་ཏུ་ཨ་ནི་མཛེས་འཆང་བ་ཟེར་གསུང་ཡ་ནང་བཞིན་བྱས་ནས་ཁྲུས་ཁང་བསྐྱེད་ཡ་ཅིག་ཡོད་རེད། དེ་བྱས་ན་ཁ་བཏགས་འདྲ་པོ་ཅིག་གི་འདི་འདྲས་བྱས། ཁྲུས་ཁང་བསྐྱེད། ཁྲུས་གེ་སར་གྱི་ཁང་པ། འོ་དེ་ཅིག་བསམ་དང་། ད་དཔེ་ཆ་འདི་ནང་ལོགས་ལ་ཁྲུས་ཁང་བསྐྱེད་པ་དེ་འདྲ་དམིགས་བསལ་མི་འདུག་ཁ་ཐུག་ཁྲུས་ཕུལ་ཡ་རེད་འདུག་བ། དེ་ཡིན་ན་ལམ་སང་མེ་ལོང་འདི་འདི་བྱས། མེ་ལོང་ནང་ལ་སྒོམ་ཡ་འདི་གི་འདི་ཆ་ཚང་སྐྱབས་ཡུལ་སྒོམ། ཨ་ནི་ཁྲུས་གཞོང་གི་འགྲམ་འདི་འདི་བྱས། ད་དེ་ནས་ལག་པ་གཡས་པའི་གི་ཁྲུས་ཀྱི་བུམ་པ་དེ་ཁྱེར། དེ་ནས་ཁ་ནས་དཔེ་ཆ་ནང་ལ་ཡོད་པ་དེ་མར་འདོན་ནས། ཧཱུྃ། བདག་གི་དྲིན་ལྡན་དྲི་ཆབ་ཀྱིས། འོད་དཔག་སྐུ་ལ་ཁྲུས་གསོལ་ལོ། ལྷ་ལ་དྲི་མ་མི་མངའ་ཡང་། སྡིག་སྒྲིབ་དག་པའི་རྟེན་འབྲེལ་གྱིས། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥེ་ཀ་ཏ་ས་མ་ཡ་ཤྲཱི་ཟེར། ད་ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥེ་ཀ་ཏ་ཟེར་དུས་ཨ་ནི་ཨ་བྷི་ཥེ་ཀ་ཏ་ཡང་ཟེར་གི་རེད། ཁེ་ཀ་ཏ་ཡང་ཟེར་གི་རེད། ཤ་ལོག་ཁ་ལོག་ཡ་ཅིག་ཤ་ལོག་ཤ་ལོག་ཡ་ཅིག་ཡོད་རེད་པ། ཨ་ནི་ཨོཾ་ཨ་བྷི་ཥེ་ཀ་ཏ་ཟེར་དུས་ནི་འདུག་ཟེར་ནས་ནི་དེ་ད་མེ་ལོང་དེ་ལ་ནི་ཆུ་འདུག་སེ་བླུག་དགོས་རེད། ད་དེ་དུས་མེ་ལོང་ནང་ལ་གཙོ་འཁོར་ཚང་མ་བསྒོམས་ནས། ཡི་དམ་ཚང་མ་བསྒོམས་ནས་དེ་ལ་ཡ་སྐུ་ལ་ཡ་ཁྲུས་གསོལ་གྱི་ཡོད་བསམ་ནས་སྐུ་ཁྲུས་ཕུལ། ཨ་བྷི་ཥེ་ཀ་ཏ་ས་མ་ཡ་ཤྲཱི་ཧཱུྃ་ཟེར། ད་འདི་འགྲིག་སོང་ཨ། བྱེད་སྟངས་འདི་དེ་འདྲས་རེད་ད། ད་འདི་འགྲེལ་བཤད་འདི་བརྒྱབ་ན། ཧཱུྃ་བྱས། བདག་གིས་ཟེར་དུས་ད་ཁྲུས་ཕུལ་མཁན་སོ་སོ་རེད་བ། བདག་གིས། དྲིན་ལྡན་དྲི་ཆབ་ཀྱིས། དྲི་མ། དྲི་བཟང་གི་དྲི་མ་བཟང་པོ་དང་ལྡན་པའི་དྲི་ཆབ་ལ་རེད། བྱས་ཙང་ཆུ་རྐྱང་པ་མ་ཡིན་པ་དྲི་བཟང་གི་ཆུ་ཡག་པོ་ཕར་བཟོས། བདག་གི་དྲིན་ལྡན་དྲི་ཆབ་ཀྱིས། འོད་དཔག་སྐུ་ལ་ཟེར་དུས་གཙོ་བོ་འོད་དཔག་མེད་དེ་རེད་དེ་འཁོར་ཚང་མ་བསྒོམ་དགོས། འོད་དཔག་མེད་སྐུ་འཁོར་དང་བཅས་པ་ཐམས་ཅད་ལ། ཁྲུས་གསོལ་ལོ། འོད་དཔག་སྐུ་ལ་ཁྲུས་གསོལ་ལོ། ཨ་ནི་འོད་དཔག་མེད་འཁོར་དང་བཅས་པ་ལ་ཁྲུས་གསོལ་དགོས་མ་རེད་བ། ཁོ་རང་ཚོ་ལ་དྲི་མ་ཡོད་མ་རེད་བ་ལབ་ན། ལྷ་ལ་དྲི་མ་མི་མངའ་ཡང་། འོད་དཔག་མེད་ལ་སོགས་པའི་གི་ལྷ་དེ་ཚོ་ལ་དྲི་མ། ལུས་ཀྱི་དྲི་མ། ངག་གི་དྲི་མ། ཡིད་ཀྱི་དྲི་མ་ལ་སོགས་པ་དེ་འདྲའི་དྲི་མ་མི་མངའ་ཟེར་ཡ་དེ་མེད་པ་ཡོད་མ་རེད། མི་མངའ་ཡང་ཟེར་དུས་མེད་ན་ཡང་། ལྷ་ལ་དྲི་མ་མེད་ན་ཡང་མི་མངའ་ཡང་། ཡིན་ནའི་ང་རང་གི་ཁྲུས་གསོལ་ཕུལ་ཡ་དེ་སོ་སོ་རང་ཉིད་ཀྱི་ལུས་ངག་ཡིད་གསུམ་གྱི་སྡིག་པའི་སྒྲིབ་པ་དག་པ་དང་། དག་པའི་གི་རྟེན་འབྲེལ་ཡོང་ཡ་གི་ཆེད་དུ་ཕུལ་གྱི་ཡོད་ཟེར་ཡ་དེ་ལ་སྡིག་སྒྲིབ་དག་པ་ཟེར་དུས་སོ་སོའི་རང་གི་ལུས་ངག་ཡིད་གསུམ་གྱི་སྡིག་སྒྲིབ་དག་པའི་རྟེན་འབྲེལ་གྱི་ཆེད་དུ་ཨ་ནི་འོད་དཔག་མེད་གཙོ་འཁོར་ལ་ཁྲུས་ཕུལ་གྱི་ཡོད་ལབ་པ་རེད། ཧ་གོ་སོང་ང་། སྡིག་སྒྲིབ་དག་པའི་རྟེན་འབྲེལ་གྱིས། ད་ཚིག་བོད་སྐད་འདི་ལབ་ཚར་ནས་རྒྱ་གར་སྐད་ལ་ལབ་ཡ་ལ་ཨོཾ། ད་བྱིན་གྱིས་བརླབས་པའི་ཚིག་གུ་སྔགས་ཀྱི་མགོ་འདྲེན་ཨོཾ་སརྦ་ཏ་ཐཱ་ག་ཏ། ད་ཅིག་འདི་ནང་ད་སརྦ་ཏ་ཐཱ་ག་ཏ་ཟེར་དུས་ཙམ་པ་དེ་བཞིན་གཤེགས་པ་ཐམས་ཅད་ལ་ཡོད་རེད་བ། ཡིན་ན་ཡང་ད་ལྟ་དེ་བཞིན་གཤེགས་པ་གཙོ་བོ་འོད་དཔག་མེད་གོ་དགོས་ཡོད་དུས་འོད་དཔག་མེད་འཁོར་དང་བཅས་པའི་གི་སྐྱབས་གནས་ཐམས་ཅད་ལ་སརྦ་ཏ་ཐཱ་ག་ཏ། ཨ་བྷི་ཥེ་ཀ་ཟེར་དུས་ཙམ་པ་ཨ་ནི་བུམ་པའི་ཁྲུས་ཀྱི་དབང་ཟེར་ནའི་འདྲ་ཁྲུས་ཆུ་ཕུལ་ཡ། ཨ་བྷི་ཥེ་ཀ་ཏ་ས་མ་ཡ་ཤྲཱི་ཧཱུྃ་ཕུལ་གྱི་ཡོད་ཟེར། འོ་ད་དེ་གི་ཁྲུས་དེ་ཕུལ། ད་ཁྲུས་དེ་ཕུལ་ཚར་བའི་གཞུག་གུ་དེ་ལ་སོ་སོ་མི་གཅིག་ཡིན་ན་འདུག་བཞག་ཨ་ནི་གཞུག་གུ་ཚང་མ་ཚར་ནས་འགྲོ་ཡ་རེད་བ། ཁ་ས་ཁྲུས་ཆུ་དེ་འདུག་བཞག་གཞུག་གུ་སྒྲུབ་ཐབས་འདོན་ཚར་བྱས་རེད་བ། རོགས་པ་འདྲ་ཡོད་ན་ལམ་སང་མཆོད་གཡོག་ཡོད་ན་གཅིག་གིས་ཁྱེར་ནས་ཨ་ནི་ཕྱི་ལོགས་ཕྱོགས་བཞི་ལ་གཏོར་དགོས། ག་ལེ་ག་ལེ་འདུག་བྱས། ད་ཡང་ཁྱེད་རང་ཚོ་སོ་སོ་ངོས་ནས་ཁྲུས་ཕུལ་ཡས་ཀྱི་ཉམས་ལེན་འདི་རྒྱས་པ་བྱེད་ཀྱི་ཡིན་བསམ་ན། དང་པོ་ཉིད་ལ་དཔེ་ཆ་འདི་ན་ཡོད་པ་ནང་བཞིན་ཚིག་འདི་འདོན་ནས་ཁྲུས་གཅིག་ཕུལ། ཨ་ནི་འདི་གཞུག་གུ་ལ་ཡང་ཨ་ནི་རེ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 ་ནས་བླ་མའི་གི་སངས་རྒྱས་ཐམས་ཅད་འདུས་པའི་སྐུ། རྡོ་རྗེ་འཛིན་པའི་ངོ་བོ་ཉིད། སྐུ་བཞི་གསུམ་ནི་རྩ་བ་དང་། བླ་མ་རྣམས་ལ་སྐུ་ཁྲུས་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥེ་ཀ་ཏ། བླ་མ་ལ་ཕུལ། དེ་ནས་སངས་རྒྱས་ལ་ཕུལ། ཆོས་ལ་ཕུལ། དགེ་འདུན་ལ་ཕུལ། ཡང་བླ་མ་ལ་ཕུལ། ཡི་དམ་ལ་ཕུལ། མཁའ་འགྲོ་ཆོས་སྐྱོང་ལ་ཕུལ། འོ་དེ་འདྲས་བྱས་ནས་རྒྱས་ཤིང་རྒྱས་པ་སོ་སོ་ཤེས་ཀྱི་ཡོད་ན་ད་འདོན་ནས་ཕུལ་ན་ཡང་འགྲིག་གི་ཡོད་རེད། འོ་དེ་རེད། མ་འོངས་པ་ངས་རིན་མེད་ཞལ་འདོན་དེབ། ད་ལྟ་ང་ཚོས་ཁ་སང་གཅིག་བཟོས་ཡོད་རེད། ཡང་བཟོ་བཅོས་རྒྱག་ནས་གསར་པ་ཐོན་གི་རེད། ཁྱེད་རང་ཚོ་དོན་གཉེར་ཡོད་ན་མ་འོངས་པ་ཡང་དེབ་དེ་ཕུལ་ཆོག་འདི་ནང་ལ་ཁྲུས་གསོལ་རྒྱས་པ་ཡོད་རེད། འོ་དེ་བྱས་བཞག་ན་འགྲིག་གོ། ད་དེ་ནས་དེ་བར་དུ་ཁྲུས་ཕུལ་ཚར་སོང་ཨ། ཁྲུས་ཀྱི་མཆོད་པ་འདི་ཚར་རེད་ད། ད་ཧཱུྃ་ཟེར་འདི་ནས། འདི་ག་རེ་རེད་ལབ་ན། ད་གིན་སྐྱབས་གནས་རྣམས་ལ་ཁྲུས་ཀྱི་མཆོད་པ་ཕུལ་ཚར་དུས། ཨ་ནི། སྐྱབས་གནས་རྣམས་ཀྱི་སྐུ་གཟུགས་ཕྱི་བདར་བཏང་ཡ་དེ་རེད། དཔེར་ན་ང་རང་ཚོ་ཕ་མ་ཚོ་གིས་རང་གི་བུ་ཕྲུག་དེ་ཚོ་གཟུགས་པོ་བཀྲུས་ཚར་ན། ཨ་ནི་རས་དཀར་པོ་གཙང་མ་ཅིག་ཁྱེར་འོང་ནས་གཟུགས་པོ་ཕྱི་གི་རེད་བ། འོ་དེ་ནང་བཞིན་བྱས་ནས། ཧཱུྃ། རས་དཀར་འཇམ་འཁྲིལ་ལྡན་པ་ཡིས། འོད་དཔག་སྐུ་གཉིས་ཕྱི་བར་བགྱི་ཟེར། སྐུ་ཕྱི་ཟེར་དེ་རེད་ད། གཟུགས་པོ་ཕྱི་ཡ། འོད་དཔག་སྐུ་གཉིས་ཕྱི་བར་བགྱི། སྐུ་ལ་དྲི་མ་མི་མངའ་ཡང་། སྡུག་བསྔལ་བྲལ་བའི་རྟེན་འབྲེལ་གྱིས། དེ་བར་དུ་རེད། དེ་བར་དུ་སྐུ་ཕྱི་བ། ད་སྐུ་ཕྱི་དུས་ཙམ་པ་དེ་དཔེ་ཆ་ནང་ཡོད་པ་ནང་བཞིན། གལ་ཏེ་ཁྲུས་ཀྱི་ཉམས་ལེན་ཡག་པོ་བྱེད་ཀྱི་ཡིན་ན། རས་དཀར་པོ་དེ་འདྲའི་ཅིག་གཙང་མ་ཅིག་གྲ་སྒྲིག་བྱས། རས་དཀར་པོ་དེ་ལག་པ་ལ་ཡར་འཁྱེར། དེ་ནས་དེ། ཧཱུྃ། རས་དཀར་འཇམ་འཁྲིལ་ལྡན་པ་ཡིས། འོད་དཔག་སྐུ་གཉིས་ཕྱི་བར་བགྱི་ཟེར་དུས་ནི། ད་གིན་འདི་ནང་ལ་འོད་དཔག་མེད་ཀྱི་སྐུ་བསྒོམས་ཡོད་བ། འདི་ཁྲུས་ཕུལ་ཚར་བ། འདི་ཕྱི་ཡིན་བསམ་པ་ཅིག་སྐུ་གཟུགས་ཚང་མ་ཕར་ཕྱི་ཡི་འདི་འདྲའི་བྱས་ཕྱི་རེད་སོང་བ། འོ་དེ་བར་དུ་སྐུ་གཉིས་ཕྱི་བ་ཟེར་ཚར་ད། སྐུ་ལ་དྲི་མ་མི་མངའ་ཡང་། སྡུག་བསྔལ་བྲལ་བའི་རྟེན་འབྲེལ་གྱིས། དེ་སྐུ་ཕྱི་བ་དེ་ཚར་སོང་བ། ད་དེ་ནས་ཧཱུྃ་ཟེར་དེ་ལ། ཧཱུྃ་ཟེར་དེ་ནས་མ་འདི་སྐབས་འདིར་ག་རེ་བསྟན་དགོས་རེད་ཟེར་ན། ན་བཟའ་འབུལ་བ། འོད་དཔག་མེད་ལ་ན་བཟའ་ཕུལ་ཡ། ད་ན་བཟའ་ག་འདྲ་ཡོད་རེད་ཟེར་ན། ཧཱུྃ། ན་བཟའ་ཙན་དན་བྱས། ད་ཁོང་ལ་ན་བཟའ་ཕུལ་དུས་ཁོང་དགེ་སློང་ཡིན་ཙང་། ཨ་ནི་དགེ་སློང་གི་དུག་ལོག་ནང་བཞིན་སེར་པོ་དམར་སེར་ཕུལ་བ་རེད་བ། དེ་ཡིན་ཙང་ངུར་སྨྲིག་ལ། ངུར་སྨྲིག་ལབ་ཡ་དེ་སེམས་ཅན་ངུར་སྨྲིག་ཟེར་མཁན་ཅིག་ཡོད་རེད། སེམས་ཅན་ངུར་སྨྲིག་གི་མདོག་དེ་དམར་སེར་འདྲ་པོ་ཅིག་ཡོད་རེད། འོ་དེ་ཡིན་ཙང་ངུར་སྨྲིག་གི་མདོག་ཅན། དངོས་གནས་བྱས་ན་སེམས་ངུར་སྨྲིག་གི་མདོག་དེ་དེ་འདྲའི་འདྲ་པོ་ཅིག་ཡོད་ས་རེད། རྦད་དེ་དམར་སེར་དམར་སེར་རང་དེ་མ་ཡིན་པ་བྱས་དེ་འདྲའི་འདྲ་པོ་ཅིག་ན་བཟའ་ཙན་དན་ངུར་སྨྲིག་འདི་ཟེར། ད་ངུར་སྨྲིག་ལབ་ཡ་དེ་གང་ལྟར་དགེ་སློང་གི་མཆོད་ཡ་གི་ཆོས་གོས་ཀྱི་མདོག་ཨ་ནི་སེམས་ཅན་ངུར་སྨྲིག་ཟེར་དེ་གི་མདོག་ནང་བཞིན་དམར་མོ་དང་སེར་པོ་འདྲེས་བསྡད་མཁན་ཅིག་གི་ངུར་སྨྲིག་འདི། རྒྱལ་བའི་སྐུ་ལ་ཟེར་འོད་དཔག་མེད་ཀྱི་སྐུ་ལ་གསོལ་བར་བགྱི། ཨ་ནི་དུག་ལོག་ཕུལ་དགོས་མ་རེད་བ། ཁོ་རང་ཚོ་འཁྱག་ཡག་དང་དེ་འདྲས་ཡོད་མ་རེད་བ་ཟེར་ན། སྐུ་ལ་བསིལ་བ་མི་མངའ་ཡང་། འོད་དཔག་མེད་ཀྱི་སྐུ་ལ་ཡང་འཁྱག་ཡག་དེ་འདྲས་ཡོད་མ་རེད་དེ། བཀྲག་མདངས་འཕེལ་བའི་རྟེན་འབྲེལ་གྱིས། འོད་དཔག་མེད་ཀྱི་སྐུ་ལ་ཡང་ཨ་ནི་བཀྲག་མདངས་ཨ་ནི་ཡོང་ཡག་གི་ཆེད་དུ་ཕུལ་གྱི་ཡིན་ཟེར། དེ་བར་དུ་འགྲེལ་བཤད་བརྒྱབ་ཚར་རེད། ད་ཉམས་ལེན་བྱེད་དུས་ཙམ་པ་དེ། ཧཱུྃ། ན་བཟའ་ཙན་དན་ངུར་སྨྲིག་འདི་ཟེར་བ་དང་ལག་པ་ལ་ཡང་ངུར་སྨྲིག་གི་དཔེ་རས་དམར་སེར་དེ་འདྲའི་ཅིག་གྲ་སྒྲིག་བྱས་ནས་ད་དེ་གྱིས། རྒྱལ་བའི་སྐུ་ལ་གསོལ་བར་བགྱི། སྐུ་ལ་བསིལ་བ་མི་མངའ། བཀྲག་མདངས་འཕེལ་བའི་རྟེན་འབྲེལ་གྱིས་བྱས། ཨ་ནི་འདི་ཡང་ཟུར་འདོན་རེད་སོང་བ། འདུག་སེ་བྱས་ནས་ད་ན་བཟའ་ཕུལ་ཚར་རེད། ད་དེ་ནས་དེ་ཡང་སོ་སོའི་ངོས་ནས་རྒྱལ་བའི་སྐུ་འོད་དཔག་མེད་ཙམ་མ་ཡིན་པ་གཙོ་འཁོར་ཐམས་ཅད་ལ་ཕུལ་གྱི་ཡིན་བསམ་ན། ཨ་ནི་ལག་པའི་འཁྱེར་ཡས་དེ་འོད་དཔག་མེད་ལ་ཕུལ་ཡས་གཙོ་བོ་དེ་བྱས། མཉམ་དུ་ཡིད་ཀྱི་སེམས་ཀྱི་ཐོག་ནས་ཨ་ནི་སྐྱབས་ཡུལ་རྣམས་ལ་རང་རང་སོ་སོའི་གི་ཆས་གོས། ལྷ་ཡི་ཆས་གོས་ལ་སོགས་པ་ག་རེ་ཡོད་པ་ཚང་མ་སེམས་ཀྱིས་སྤྲུལ་ནས་ཕུལ་བའི་མོས་པ་བྱས། འདི་འགྲིག་སོང་ཨ། ད་དེ་ནས་འདི་གཞུག་གུ་དེ་ལ་ཧཱུྃ། རིན་ཆེན་རྒྱན་ཆ་ཟེར་ལབ་རེད། ད་འདི་རྒྱན། རིན་ཆེན་གྱི་རྒྱན་ཕུལ་བ་ཟེར་དེ་རེད། རིན་པོ་ཆེ་ཡི་རྒྱན། ད་རིན་པོ་ཆེ་ཡི་རྒྱན་ཕུལ་བ་ཟེར་དུས་ཡང་ང་ཚོ་འདི་འདྲའི་རྒྱན་ཆ་འདི་འདྲ་ཅིག་གྲ་སྒྲིག་བྱེད། དཔེར་ན་ངའི་ལག་པ་ལ་འདི་མུ་ཏིག་བཟོ་འདྲ་བོ་དང་འདི་འདྲ་ཞིག་འདུག་བ། འོ་འདི་རྒྱན་ཆ་འདི་བྱས། ད་འདི་འདྲའི་གི་རྒྱན་ཆ་འདི་གྲ་སྒྲིག་བྱས་ནས། ཧཱུྃ་རིན་ཆེན་རྒྱན་ཆ་ཟེར་བ་དང་རྒྱན་ཆ་ལག་པ་ལ་ལེན། ཕྱག་རྒྱ་འདི། ཕྱག་རྒྱ་ས་ལག་པ་ལ་འཁྱེར་སྟངས་འདི། ཨ་ནི་ད་ལྟ་གཅིག་གི་མཆོད་པ་རྣམ་པ་ཨ་ནི་14་རེ་གཅིག་ཕུལ་བའི་ཁ་ཐུག་དེ་ལ་ཨ་ནི་ས་པར་ཤ་ཟེར་གྱི་ཕྱག་རྒྱ་སྦྱོར། འོ་འདི་འདི་འདྲའི་བྱས་ནས་ས་པར་ཤ་ཟེར་དེ་འདི་རེད་བ། འོ་གཟིམ་སྟངས་འདི་འདུག་གཟིམ་དགོས་རེད། རྒྱན་ཆ་ཕུལ་བའི་ཕྱག་རྒྱ་དེ་རེད་བ། འདུག་བྱས། འདུག་བྱས་ནས། ཨོ། དེ་འདྲས་མ་བྱུང་བ་བྱས། འདུག་བྱས། འོ་ད་ལག་པ་ལ་འདི་ཁྱེར་ནས་ཧཱུྃ་རིན་ཆེན་རྒྱན་ཆ་མཛེས་པ་འདི། རྒྱལ་སྲས་ཉིད་ཀྱི་སྐུ་ལ་གསོལ། སྐུ་ལ་རྒྱན་གསོལ་མི་མངའ་ཡང་། གཟི་བརྗིད་ཆེ་བའི་རྟེན་འབྲེལ་གྱིས། བྱས་ནས་ཨ་ནི་སྐྱབས་ཡུལ་ཚང་མ་ལ་རྒྱན་ཆ་ཕུལ་ཡིན་བསམ་པ་བྱས། འགྲིག་སོང་བ། དེ་འགྲིག་པ་བྱས། ད་དེ་ནས་ཧཱུྃ་ཡན་ལག་བརྒྱད་ལྡན་ཞབས་བསིལ་ཟེར། ད་ཡང་དེ་རྟགས་བརྒྱབ། ཧཱུྃ་ཟེར་ཡན་ལག་བརྒྱད་ལྡན་ཞབས་བསིལ་ཟེར་དེ་ནས་མ། ཨརྒྷཾ་པཱདྱཾ་པུཥྤེ་དུརྦྱ་ཨ་ལོ་ཀེ་གནྡྷེ་ནཻ་ཝི་དྱ། ཨ་ནི་མུ་དྲ་བྱས་ནས་མཆོད་པ་བརྒྱད། མཆོད་པ་བརྒྱད་ཕུལ་གྱི་ཡོད་ད་རེད་བ། ད་མཆོད་པ་བརྒྱད་ཟེར་དགོས་རེད། དགུ། མཆོད་པ་དགུ་ཕུལ་དགོས། ད་འདི་ནང་ནས་དང་པོ་ཞལ་བསིལ་ཟེར། ཁ་ས་ཞལ་བསིལ་གྱི་མཆོད་པ། ད་འདི་དཔེ་ཆ་ནང་ལ་ཞལ་བསིལ་ཡོད་རེད་དེ། ལག་ལེན་གྱི་ཐོག་ནས་གཉིས་ཀ་གོ་དགོས། དཔེར་ན། མགྲོན་པོ་འདྲ་པོ་ཅིག་ཐག་རིང་པོ་ནས་སོ་སོའི་ཁང་པ་ལ་སླེབས་ན། ཨ་ནི་ཁོ་རང་གོམ་པ་བརྒྱབ་ནས་སླེབས་ཡོད་ཙང་ཨ་ནི་རྐང་པ། ག་ཟེར་དགོས་རེད། ག་ཟེར་རྐང་པ་ས། ཁོ་རང་ཐག་རིང་པོ་ནས་ཡོང་ནས་ཁ་སྐོམ་པ་ཡོད་པ་ཡིན་ཙང་ཁ་སྐོམ། ཞལ་སྐོམ་བསྡད་ཡོད་རེད་བ། ཞལ་སྐོམ་བསྡད་ཡོད་པ་ཡིན་ཙང་ད་ཁོ་རང་ལ་ཡང་ཨ་ནི་ལམ་སང་ཆུ་འདྲ་པོ་ཅིག་འཐུང་ཡ་སྤྲད་ན་ཞལ་སྐོམ་པ་དེ་སེལ། ཁ་སྐོམ་ཡ་དེ་སེལ་འགྲོ་གི་མེད་པ་ཆགས། འོ་དེ་དཔེ་ལ་ཡང་བཀོད་ནས། སྐྱབས་ཡུལ་རྣམས་ལ་ཨ་ནི་ཐོག་མར་ཞལ་ཤ་ཤ་བཏང་ཡ་དང་ཞལ་ལ་ཡང་མཆོད་ཡ་གི་ཆུ་ཕུལ་གྱི་ཡོད། དེ་ལ་ཞལ་བསིལ་ཟེར། ཞལ་ལ་ཞལ། བའུ་ས་ཀྱུ་བསིལ་ལ་བསིལ་ཟེར། ཁ་བཤལ་ཡ་དང་ཁ་བཤལ་བ་དེ་ཞལ་བསིལ། མཉམ་དུ་འཐུང་ཡ་ཡང་མཉམ་དུ་རེད། འོ་འདུག་སེ་བྱས། དེ་ཡིན་པ་ཡིན་ཙང་། ད་ནམ་རྒྱུན་ང་འདི་དང་རྒྱ་གར་སྐད་ལ་ཨརྒྷཾ་ཟེར་དེ་གཅིག་པ་རེད། ཨོཾ་ཨརྒྷཾ་པཱདྱ་པུཥྤེ་དུརྦྱ་ཟེར་གྱི་ཨརྒྷཾ་དེ། དེ་ཡིན་དུས། ཧཱུྃ་ཡན་ལག་བརྒྱད་ལྡན་ཞལ་བསིལ་འདི་ཟེར་དུས་ཕྱག་རྒྱ་དེ་ཨརྒྷཾ་གྱི་ཕྱག་རྒྱ་བྱས། ལག་པ་འདུག་སེ་བྱས། ཧཱུྃ་ཡན་ལག་བརྒྱད་ལྡན་ཞལ་བསིལ་འདི། རྒྱལ་བ་སྲས་བཅས་ཞལ་དུ་འབུལ། ཆུ་འཐུང་གི་ཡོད་པའི་རྟགས་དེ་བསྡད་འདུག་བ། ཞལ་ལ་སྐེམ་པ་མི་མངའ་ཡང་། རྒྱལ་བ་རྣམས་ཀྱི་ཁ་སྐོམ་ནས་དེ་འདྲའི་གི་དཀའ་ངལ་ད་ཡོད་མ་རེད། ཞལ་ལ་སྐེམ་པ་ཟེར་དུས་ཁ་སྐོམ་པ་རེད་བ། སྐེམ་པ་མི་མངའ་ཡང་། སྡུག་བསྔལ་བྲལ་བའི་རྟེན་འབྲེལ་གྱིས། ཨ་ནི་སོ་སོ་རང་ཉིད་ཁ་སྐོམ་པའི་སྡུག་བསྔལ་བྲལ་ཡག་གི་ཆེད་དུ་རྒྱལ་བ་རྣམས་ལ་ཨ་ནི་ཞལ་བསིལ་གྱི་ཆུ་ཕུལ་གྱི་ཡོད་ལབ་ད། སྡུག་བསྔལ་བྲལ་བའི་རྟེན་འབྲེལ་གྱིས་བྱས། ད་འདི་བར་དུ་འགྲིག་སོང་ཨ། འོ་དེ་འདྲ་བྱས། འོ་ད་ཡང་སོ་སོའི་ངོས་ནས་རྒྱས་པར་བྱེད་ཀྱི་ཡིན་ན། དེ་ཁ་ཐུག་དེ་ལ་རྒྱས་པར་བྱེད་ཀྱི་ཡིན་ན། ཨ་ནི་རང་གི་སྙིང་ག་ནས་མཆོད་པའི་ལྷ་མོ་ཞལ་བསིལ་ཆུ། ཞལ་བསིལ་གྱི་ཆུ་ཕུལ་མཁན་གྱི་མཆོད་པའི་ལྷ་མོ་སྤྲོས། ཨ་ནི་མཆོད་པའི་ལྷ་མོ་འདི་གི་ཡར་ཕུལ། ཡ་གི་སྒང་དེ་ལྷ་མོར་བཅས་ལ་ཡིན་ཙང་། སྨན་གཏོར་རཀྟ་ལྷ་མོར་བཅས་གསུངས་པ་ཡིན་ཙང་དེ་འདྲའི་གི་ཐོག་ནས་མཆོད་པའི་ལྷ་མོ་ཡང་ཕུལ་གྱི་ཡིན་ན་ལམ་སང་ཨེ་འདྲ་བྱས་ཡོད་མ་རེད། དང་པོ་མཆོད་པའི་ལྷ་མོ་སྤྲོད་པ་ཡིན་དུས་སྙིང་ག་ཁ་ཐུག་དེ་ལ་འདུག་ལག་པ་འདུག་བྱས་ནས་འདུག་བྱས། སྙིང་ག་ནས་འདུག་བྱས་ལག་པ་འདུག་བྱས་མཆོད་པའི་ལྷ་མོ་སྤྲུལ། དེ་ནས་པད་སྐོར་ཅིག་བྱས། པད་སྐོར་འདུག་བྱས། ཨ་ནི་གཞི་ནས་ཨརྒྷཾ་གྱི་ཕྱག་རྒྱ་དེ་བྱས། ཨ་ནི་དེ་ནས་གཟི་བརྗིད་ཆེ་བའི་རྟེན་འབྲེལ་གྱིས། ག་ས་སྡུག་བསྔལ་བྲལ་བའི་རྟེན་འབྲེལ་གྱིས་ཟེར་ཚིག་མཐའ་མ་སླེབས་ཡོང་དུས་མཆོད་པའི་ལྷ་མོ་དེ་ཡར་བསྡུས། འདུག་བྱས་ནས་དང་པོ་མཆོད་པའི་ལྷ་མོ་སྤྲོས། དེ་ནས་པད་སྐོར་བྱས། དེ་ནས་ཨརྒྷཾ་གྱི་ཕྱག་རྒྱ་བྱས། མཆོད་པའི་ལྷ་མོ་ཡར་བསྡུ། བཞི་དམ་པ་འགྲུབ་དགོས་པ་རེད། ད་དེའི་འགྲིག་པ་བྱས། ད་དེ་ནས་ཧཱུྃ་འོད་དཔག་ཞབས་ཁྲི་དག་ཅེས་བྱས་རེད། ད་དེ་ཞབས་ཁྲི་དག་ཟེར་དུས། སོ་སོའི་ནང་ལ་མགྲོན་པོ་ཐག་རིང་པོ་ནས་ཡོང་དུས་རྐང་པ་ལ་ཡ་ད་ཅིག་གི་དྲི་མ་དེ་འདྲ་ཡོད་པ་དེ་ཚོ་མེད་པ་བཟོ་ཡ་ལ་རྐང་པ་བཀྲུ་ཡ་གི་ཆུ་སྤྲད་ཀྱི་རེད་བ། དེ་དཔེ་ལ་བཀོད་ནས་རྒྱལ་བ་རྣམས་ཀྱི་ཞབས་འཁྲུ་ཡ་གི་ཆེད་དུ་ཆུ་ཕུལ་ཡ་དེ་ལ་ཨ་ནི་ཞབས་བསིལ་ལ། ད་གིན་དེ་ཞལ་བསིལ། ད་ལྟ་དེ་ཞབས་བསིལ་རེད་བ། འོ་དེ་ཕུལ་གྱི་ཡོད་དུས་དེ་རེད་ད། ད་ད་གིན་ནང་བཞིན་རྒྱས་པོ་བྱེད་མི་དགོས་པ་བྱས། བྱེད་སྟངས་གཅིག་པ་གཅིག་རྐྱང་རེད། ཧཱུྃ་འོད་དཔག་ཞབས་བྲིས་དག་བྱའི་ཕྱིར། ཞབས་བསིལ་ལབ་དོ། ཞབས་བསིལ་ཟེར་དུས་རྐང་པ་འཁྲུ་ཡ། ཞབས་བསིལ་རྐང་པ་འཁྲུ་ཡ་གི་ཆུ། ཞབས་བསིལ། དྲི་ལྡན། འདི་འབུལ་དང་ཟེར་དཔེ་སྐོར་བྱས་ནས་ཞབས་བསིལ་གྱི་ཕྱག་རྒྱ་བྱའོ། ཞབས་བསིལ་གྱི་ཕྱག་རྒྱ་དེ་ལག་པ་འདུག་སེ་གཡས་ནས་མེ་ཏོག་དང་ཆུ་འདུག་སེ་ལེན་ནས་གཏོར་བའི་ཕྱག་རྒྱ་བྱའོ། འདུག་སེ་བྱས་ནས། འོ་འདུག་སེ་བྱས་པ་ལ། ཞབས་བསིལ་དྲི་ལྡན་འདི་འབུལ་ན། བདག་ནི་ཐ་མལ་ལུས་པོ་ཡང་། སེམས་ཀྱི་ཞབས་བསིལ་སེར་མོར་བསྐྱེད། ཞབས་བསིལ་ཕུལ་མཁན་གྱི་ལྷ་མོ་དེ་སྐུ་མདོག་སེར་པོ་ཡོད་ས་རེད། བུ་མོ་ཡིན་ཙང་མོ་ལ་ནི་སེར་མོ་ལ་ད་སེར་མོར་བསྐྱེད། ད་ཞབས་ལ་མཆོད་པ་འབུལ་བར་བགྱི། ཡང་ལྷ་མོ་ཡར་སྤྲོས་བསྡུ། ད་དེ་ནས་ཧཱུྃ་འོད་དཔག་སྤྱན་གཟིགས་དེ་སྐོར་ད་ཨརྒྷཾ་ཕྱིན་སོང་། པཱདྱ་ཕྱིན་ཚར་སོང་ཨ། ད་པུཥྤེ། པུཥྤེ་ཟེར་དེ་མེ་ཏོག་རེད་བ། ད་མེ་ཏོག་ཕུལ། འོད་དཔག་སྤྱན་གཟིགས་དགྱེས་པའི་ཕྱིར། ད་སངས་རྒྱས་འོད་དཔག་མེད་ཀྱི་ལ་སོགས་པ་སྤྱན་གྱི་ཡག་པོ་གཟིགས་ཡ་དང་སྤྱན་རྒྱས་པ་ཡག་པོ་ཡོང་ཡ་ལ་སྤྱན་གཟིགས་དགྱེས་པའི་ཕྱིར། མེ་ཏོག་མཛེས་པ་འབུལ་བ་ན། དེ་རེད། ད་འདི་དུས་མེ་ཏོག་གི་ཕྱག་རྒྱ། པུཥྤེ་ཕྱག་རྒྱ་བྱས། མཆོད་པའི་ལྷ་མོ་སྤྲོས་འཁོར་དཔེ་སྐོར་བྱས་ནས། པུཥྤེ་ཟེར་དུས་ལག་པ་འདུག་སེ་མེ་ཏོག་འདྲ་བོ་བཟོས་པ་རེད། མེ་ཏོག་འདྲ་བོ་བཟོས་ནས་འདུག་སེ་བསྡད། མེ་ཏོག་མཛེས་པ་འབུལ་བ་ན། བདག་ནི་ཐ་མལ་ལུས་པོ་ཡང་། སེམས་ཀྱིས་པུཥྤེ། སོ་སོའི་སེམས་ཀྱི་ཐོག་ནས་པུཥྤེ་ཟེར་དུས་མེ་ཏོག་བྱས། དཀར་མོ་ཟེར་ཡ་དེ་མེ་ཏོག་ཕུལ་མཁན་གྱི་ལྷ་མོ་དེ་སྐུ་མདོག་དཀར་པོ་ཡོད་མཁན་གྱི་བུ་མོ་ལྷ་མོ་དཀར་མོ་ཅིག་སྤྲུལ་པ་རེད། པུཥྤེ་དཀར་མོར་བསྐྱེད། སྤྱན་ལ་མཆོད་པ་འབུལ་བར་བགྱི། བྱས། ཨ་ཡ། ད་མེ་ཏོག་ཕུལ་ཚར་སོང་། ད་དེ་ནས་ཧཱུྃ། འོད་དཔག་ཤངས་མཆོག་དགྱེས་པའི་ཕྱིར། དྲི་ཞིམ་བདུག་སྤོས། ད་བདུག་སྤོས་ཕུལ། བདུག་སྤོས། སྤོས་ཕུལ་ཡ། སྤོས་བདུག་སྤོས། ད་འདི་ཕུལ་ཡ་འདི་འོད་དཔག་བྱས། སྐྱབས་ཡུལ་འོད་དཔག་མེད་ཀྱིས་གཙོ་བྱས་པའི་སྐྱབས་ཡུལ་རྣམས། ཤངས་ཟེར་དུས་སྣ་ཁུག་རེད་བ། སྣ་ཁུག་དྲི་མ་སྣོམ་མེད་ཀྱི་སྣ་ཁུག་ཤངས། ཤངས་ཟེར་ན་སྣ་ཁུག་ཤངས་མཆོག་དགྱེས་པའི་ཕྱིར་ཟེར། ད་ཤངས་ལ་ཡང་དྲི་མ་བཟང་པོ་དེ་འདྲ་བྱུང་ནས་ཐུགས་དགྱེས་པོ་ག་ད་ཡག་པོ་ཡོང་ཡ། དེ་འདྲའི་གི་ཤངས་མཆོག་དགྱེས་པའི་ཕྱིར། དྲི་ཞིམ་བདུག་སྤོས་འབུལ་བ་ན་ཟེར་ན་བདུག་སྤོས་ཀྱི་ཕྱག་རྒྱ་བྱས་ནས། ད་བདུག་སྤོས་ཀྱི་ཕྱག་རྒྱ་དེ། ང་རང་ཚོ་མ་སོང་ན་འོག་ལ་ཡང་མེ་ཅིག་ཡོད་ན་མེ་དེ་སྒང་ལ་བསང་འདྲ་བོ་དང་བདུག་སྤོས་འདྲ་བོ་དེ་ཚོ་མར་བླུག་གི་རེད་བ། འོ་དེ་ནང་བཞིན་བྱས་ནས་འདུག་སེ་བྱས་པ་རེད། མེ་ཡི་ནང་ལ་བསང་བླུག་པའི་གི་ཕྱག་རྒྱ་རེད། འདུག་སེ་བྱས་རེད་བ། དྲི་ཞིམ་ག་རེ་ཟེར་དེ། འོད་དཔག་ཤངས་མཆོག་དགྱེས་པའི་ཕྱིར། དྲི་ཞིམ་བདུག་སྤོས་འབུལ་བ་ན། བདག་ནི་ཐ་མལ་ལུས་པོ་ཡང་། སེམས་ཀྱི་བདུག་པས་བྱས། བདུག་པས་ཟེར་གྱི་བདུག་སྤོས་ཕུལ་མཁན་གྱི་ལྷ་མོ་དེ་སྐུ་མདོག་སྔོན་པོ་ཡོད། དེ་ཡིན་ཙང་སྔོན་མོར་ཟེར་དེ་རེད། སྔོན་མོར་བསྐྱེད། མཆོད་པ་ཕུལ་ཡ་དེ་ཤངས་ལ་མཆོད་པ་འབུལ་བར་བགྱི། སྣ་ཁུག་ལ་དྲི་མ་བཟང་པོ་ཕུལ་དང་ཤངས་ལ་མཆོད་པ་འབུལ་བར་བགྱི། འོ་དེའི་སྒྲིབ་པ་བྱས། ད་དེ་ནས་ཧཱུྃ་བྱས། འོད་དཔག་ཕྱག་མཆོག་དགྱེས་པའི་ཕྱིར། མར་མེ་ཟེར། ད་མར་མེ་སྒྲོན་མེ་སྣང་གསལ་གཅིག་པ་རེད། མར་མེ་གི་མཆོད་པ། ད་མར་མེ་གི་མཆོད་པ་ཕུལ་ཡོང་དུས། ཧཱུྃ་བྱས། འོད་དཔག་ཕྱག་མཆོག་དགྱེས་པའི་ཕྱིར། མར་མེ་ལབ་དུས་མར་མེ་གི་ཕྱག་རྒྱ་འདི་བྱེད་དགོས་རེད། མར་མེ་ཕྱག་རྒྱ་འདི་འདི་འདྲ། ལག་པ་འདི་མདུན་གྱི་མཛུ་གུ་བཞི་འདི་ཚུར་བཀུག་མཐེ་བོང་འདི་འདི་སྒང་ལ་འདུག་བཞག་རེད་སོང་ཨ། ནས་བླ་མེད་ཀྱི་མར་མེ་ཕྱག་རྒྱ་དེ་དེ་རེད། འདི་ག་རེ་ཟེར། བྱ་རྒྱུད་དེ་ལ་ཡང་མར་མེ་ཕྱག་རྒྱ་དེ་འདི་འདྲ་ཅིག་རེད་སོང་ཨ། ད་ལྟ་འདི་བླ་མེད་ཡིན་ཏེ་འདི་འདྲ་བྱས། ཨོ། མར་མེ་གསལ་བར་འབུལ་བ་ན། བདག་ནི་ཐ་མལ་ལུས་པོ་ཡང་། སེམས་ཀྱིས་བྱས། ད་ལྷ་མོ་སྤྲུལ་མཁན་དེ་སེམས་བྱས། སོ་སོའི་སེམས། ད་སེམས་ཀྱིས་ག་རེ་སྤྲུལ་དགོས་རེད། དཱི་པ་དམར་མོ་ཟེར་དུས། མར་མེ་ཕུལ་མཁན་གྱི་ལྷ་མོ་སྐུ་མདོག་དམར་པོ་ཡོད་མཁན་ཅིག་ཨོ་དམར་མོར་བསྐྱེད། ཕྱག་ལ་མཆོད་པ་འབུལ་བ་ཡིས་དེ་ཕྱག་ལ་ཕུལ་བ་ཡིན། ད་དེའི་འགྲིག་པ་བྱེད། ད་དེ་ནས་འདི་གཞུག་གུ་དེ་ལ་ཧཱུྃ། འོད་དཔག་སྐུ་ལུས་བཀྲག་རྒྱས་ཕྱིར། དྲི་ཆབ་དྲི་ལྡན་ཕུལ་བ། ད་དྲི་ཆབ་ཟེར། དྲི་ཆབ་ཟེར་ཡ་དེ་ཆུ་ཡིན་པ་གང་ཞིག་ལ་དེའི་ནང་ལོགས་ལ་གུར་གུམ་དེ་འདྲའི་དྲི་མ་བཟང་པོ་ཁ་ཡ་སྤོས་ཀྱི་ལྡེ་གུ་དེ་འདྲའི་ཕར་རྩམ་པ་འདྲ་བོ་བཟོས་ནས་ཨ་ནི་བླུགས། ཆུ་དེ་དྲི་མ་ཞིམ་པོ་བཟོས་སོང་ན་དེ་ལ་དྲི་ཆབ་ཟེར་བ། དྲི་མ་བཟང་པོ་ཡོད་པའི་ཆབ། དྲི་ཆབ། དེ་འདྲའི་གི་དྲི་ཆབ་དེ་ཕུལ་དགོས་རེད། ད་དེ་དྲི་ཆབ་དེ་སྐུ་གཟུགས་ལ་ཕུལ་དགོས་རེད། ཚ་བ་ཞེ་པོ་ཚ་ཡོང་དུས་ཨ་ནི་དྲི་ཆབ་ཕུལ་ན་སྐུ་བསིལ་པོ་ཆགས་ནས་བདེ་བ་ཡོང་གོ། དེ་འདྲ་ཡིན་ཙང་ཧཱུྃ་འོད་དཔག་སྐུ་ལུས་བཀྲག་རྒྱས་ཕྱིར་བྱས། དྲི་ཆབ་ཞེས་པའི་ཁ་ཐུག་དེ་ལ་དྲི་ཆབ་ཀྱི་ཕྱག་རྒྱ་བྱས། དྲི་ཆབ་ཀྱི་ཕྱག་རྒྱ་དེ་སྐུ་གཟུགས་ལ་དེ་བྱུག་པ་འདྲ་པོ་ཅིག་བྱེད་ཀྱི་ཡོད་ཙང་ང་ཚོ་དཔེར་ན་རྒྱ་གར་དེ་འདྲའི་འདུག་བ། གཟུགས་པོ་ལ་ཡ་དཀར་པོ་དེ་འདྲའི་བྱུག་གི་འདུག་བ། དེ་དྲི་མ་ཞིམ་པོ་ཁ་ཡ་བསིལ་པོ་ཡོང་ཡ་འོ་དེ་ནང་བཞིན་བྱས་ནས་ལག་པའི་ཕྱག་རྒྱ་དེ་དེ་འདྲའི་བྱས། དྲི་ཆབ་དྲི་ལྡན་འབུལ་བ་ན། བདག་ནི་ཐ་མལ་ལུས་པོ་ཡང་། སེམས་ཀྱི་གནྡྷེ། གནྡྷེ་ཟེར་ཡ་དེ་དྲི་ཆབ་བྱས། དེ་ཕུལ་མཁན་གྱི་ལྷ་མོ་དེ་ལྗང་གུ་འདུག་བ། སྐུ་མདོག་ལྗང་གུ་ཡོད་པའི་མཁན་གྱི་ལྷ་མོ་ཅིག་བསྐྱེད་ནས། སྐུ་ལ་མཆོད་པ་འབུལ་བར་བགྱི་ཟེར་དུས་ལག་པ་གི་དེ་རྒྱན་དེ་གི་ཕྱག་རྒྱ་སྦྱོར་བ་དེ་དེ་འདྲའི་བྱེད་དགོས་རེད། འོད་དཔག་མེད་ཀྱི་ཐུགས། འོད་དཔག་མེད་ལ་སོགས་པའི་གཙོ་འཁོར་རྣམས་ཀྱི་ཐུགས་ཀ་ཁ་ཐུག་ལ་བྱུག་ཡིན་བསམ་པ་ཅིག་དེ་འདྲའི་བྱེད་དགོས། སྐུ་ལ་མཆོད་པ་འབུལ་བར་བགྱི། ད་དེ་ནས་ཧཱུྃ། འོད་དཔག་སྐུ་བཀྲག་འདོན་པའི་ཕྱིར། སྐུ་བཀྲག་ཟེར་དུས་སྐུ་ལ་བཀྲག་མདངས་གཟི་བརྗིད་འོད་རྒྱས་བསྡད་མཁན། མི་ཁ་ཤས་འདུག་ཨ། གཟུགས་པོ་ལ་དཔེ་མདངས་ཞེ་པོ་ཞིག་འོ་དེ་རེད། བཀྲག་མདངས། འོད་དཔག་མེད་ཀྱི་སྐུ་བཀྲག་མདངས་ཡོང་ཡག་གི་ཆེད་དུ། འོད་དཔག་སྐུ་བཀྲག་འདོན་པའི་ཕྱིར། ཞལ་ཟས་རོ་མཆོག་ཕུལ་བ་ནི་རེད་བ། ང་རང་ཚོ་མི་ཚོ་གི་ཁ་ལག་དཔེ་གཟུགས་པོ་ལ་ཕན་པ་ཡག་པོ་ཡག་པོ་དེ་འདྲ་ཟས་ན་མི་དེ་གི་གཟུགས་པོ་དཔེ་ཡག་རུ་ཡག་རུ་རྫིག་རུ་རྫིག་རུ་མདངས་ཐོན་མཁན་ཆགས་ཀྱི་འདུག་འོ་དེ་ནང་བཞིན། ད་འོད་དཔག་མེད་ལ་ཡ་ཁ་ལག་ཞལ་ཟས་ཟེར་ནས་ཁ་ལག་རེད། ཞལ་གྱི་མཆོད་ཡག་གི་ཁ་ལག་ཕུལ། ཞལ་ཟས། ད་ཡིན་ན་ཡང་ཞལ་ཟས་ཕུལ་དུས་ཕྱག་རྒྱ་བྱེད་དགོས་བ། ད་ཕྱག་རྒྱ་བྱེད་ཡོང་དུས་ཕྱག་རྒྱ་དེ་འདི་འདྲས་གནང་དགོས་རེད། ཕྱག་རྒྱ། ང་ཚོ་སྐུ་མགྲོན་འདྲ་བོ་དེ་འདྲ་ནང་ལ་སླེབས་ནས་ཁ་ལག་ཕུལ་དུས་ཙམ་པ་ཨེ་འདྲ་གཡུག་གི་མ་རེད་བ། ཁ་ལག་འདི་འདྲས་བྱས་ནས་ཡག་པོ་བྱས་ནས་སྤྲད་ཀྱི་རེད་བ། ཨོ་དེ་ནང་བཞིན་བྱས་ནས་འདི་འདྲས་བྱས། ཧཱུྃ་འོད་དཔག་སྐུ་བཀྲག་འདོན་པའི་ཕྱིར། ཞལ་ཟས་རོ་མཆོག་འབུལ་བ་ན་བྱས། བདག་ནི་ཐ་མལ་ལུས་པོ་ཡང་། སེམས་ཀྱི་ནིའུ་ཏེ། ནིའུ་ཏེ་ཟེར་ན་ཞལ་ཟས་ལ་ཟེར་བ་རེད། ནིའུ་ཏེ། དེ་འདྲའི་གི་ནིའུ་ཏེ་ཞལ་ཟས་ཕུལ་མཁན་གྱི་ལྷ་མོ་དེ་སྐུ་མདོག་སེར་པོ། དེ་ཡིན་ཙང་སེར་མོར་བསྐྱེད། ཞལ་ཟས་ཕུལ་ཡ་དེ་ཁ་ལ་ཕུལ་གྱི་ཡོད་ཙང་ལྗགས་ལ་མཆོད་པ་འབུལ་བར་བགྱི། ལྗགས་ལ་མཆོད་པ་འབུལ་བར་བགྱི། འདུག་ད་འདི་ཡན་ཆད་ཀྱི་ཞལ་ཟས་ཕུལ་ཚར་རེད། ད་ག་རེ་ཕུལ་དགོས་རེད། ཨ་ནི་རོལ་མོ་ཤབྡ་ཕུལ་དགོས་རེད། དེ་ཡིན་དུས་ཧཱུྃ་འོད་དཔག་སྙན་མཆོག་རྒྱས་པའི་ཕྱིར། ད་རོལ་མོ་འདི་ཨམ་ཅོག་ལ་སྒྲ་སྙན་པོ་གོ་ཡ་ཆེད་དུ་ཕུལ་གྱི་ཡོད་ཙང་སྙན་མཆོག་རྒྱས་པ་ཟེར། ས་ཉ་བཏགས་སྙ་ན་སྙན། འོད་དཔག་སྙན་མཆོག་རྒྱས་པའི་ཕྱིར། རོལ་མོ་སྙན་ལ་འབུལ་བར་བགྱི། ཨམ་ཅོག་ལ་ཡ་ཕུལ་གྱི་ཡིན། རོལ་མོ་སྙན་ལ་འབུལ་བར་བགྱི། བྱས་ནས། བདག་ནི་ཐ་མལ་ལུས་པོ་ཡང་། སེམས་ཀྱི་ཤབྡ་སེར་མོར་བསྐྱེད། ད་ཡང་སེམས་ཀྱི་ཐོག་ནས་ཤབྡ་ཟེར་དུས་རོལ་མོ་སྒྲ་ལ་ཟེར་གྱི་ཡོད་རེད། དེ་འདྲའི་གི་རོལ་མོ་ཕུལ་མཁན་གྱི་ལྷ་མོ་སྐུ་མདོག་སེར་མོ་ཅིག་བསྐྱེད། དེ་འདྲའི་གི་ཐོག་ནས་ནི་རོལ་མོ་ཡང་ཕུལ་དགོས། དེ་ཡིན་དུས་ཤབྡ་གི་ཕྱག་རྒྱའམ་རོལ་མོ་གི་ཕྱག་རྒྱ་དེ་ག་འདྲ་རེད་ཟེར་ན། རོལ་མོ་ཕྱག་རྒྱ་དེ་རྡོ་རྗེ་དྲིལ་བུ་མེད་ན་འདུག་སེ་བྱས། འདི་འདྲའི་བྱས་ནས་རོལ་མོ་པི་ཝང་ལ་སོགས་པ་རྡུང་ཡ་བྱས་ནས་འདུག་སེ་བྱས། རྡོ་རྗེ་དྲིལ་བུ་ཡོད་པ་ཡིན་ན་ཁ་ཐུག་ཁོ་རང་སེམས་ཀྱི་ཤབྡ་སེར་མོར་བསྐྱེད་ཟེར་དུས་ཙམ་པ་ནས་དེ་ཡར་ལེན་ནས་ལག་པ་ཡི་འདུག་བྱས་ནས་ད་དཀྲོལ་དགོས་རེད། དྲིལ་བུ་དཀྲོལ་ནས་སྒྲ་ཕུལ་དགོས་རེད། ཨོ་སེམས་ཀྱི་ སེམས་ཀྱི་ཞབས་དང་སེན་མོར་བགྱི། མཉེས་ལ་མཆོད་པ་འབུལ་བར་བགྱི། ཡང་བར་བྱ། ད་འདི་གཞུག་གུ་དེ་ལ། འདི་ཡན་ཆད་ཀྱི་ནམ་རྒྱུན་གྱི་མཆོད་པ་ཨརྒྷཾ་སོགས་བརྒྱད་དེ་བྱས། དེའི་སྒང་ལ་ད་རིང་སྣོན་པ་ག་རེ་ཡོད་རེད་ལབ་ན། ཨ་ནི། རིག་མའི་མཆོད་པ། རིག་མའི་མཆོད་པ། ཕྱག་རྒྱ་མ་ཡི་མཆོད་པ། མུ་དྲ་གི་མཆོད་པ་གཅིག་པ་རེད། ད་མུ་དྲ་གི་མཆོད་པ། ཕྱག་རྒྱ་མ་ཡི་མཆོད་པ་ཕུལ་དགོས་རེད། ད་ཕྱག་རྒྱ་མ་གི་མཆོད་པ་དེ་ཕུལ་ཡོང་དུས་ཚིག་ག་རེ་ཟེར་ན། ཧཱུྃ། ཚེ་དཔག་སྐུ་གཉིས་རྒྱས་པའི་ཕྱིར་གསུངས་རེད། ད་ཚེ་དཔག་ཟེར་ཡ་ལ་པེན་སིལ་གྱི་རྟགས་བརྒྱབ། བྱས་ཙང་ད་ད་གིན་བར་དུ་ཨརྒྷཾ་པཱདྱ་པུཥྤེ་དྷཱུ་པེ་ཨཱ་ལོ་ཀེ་ཀྱཱ་ནི་ནེ་ཤབྡ་བར་དུ་འོད་དཔག་འོད་དཔག་རྐྱང་རྐྱང་སླེབས་སོང་ང་། ད་ད་ལྟ་ཕྱག་རྒྱ་མ་ཕུལ་དུས་ཙམ་པ་འོད་དཔག་གི་ཚབ་ལ་ཚེ་དཔག་སླེབས་སོང་ང་། ཨོ་དེ་ག་རེ་བྱས་ནས་སླེབས་རེད་ད། བྱས་ཙང་ཀ་འོད་དཔག་མེད་དེ་དགེ་སློང་གི་རྣམ་པ་ཅན་ཡིན་ཙང་རིག་མ་དང་ཕྱག་རྒྱ་མ་དངོས་སུ་དེ་འདྲས་ཕུལ། ཨ་ནི་འོད་དཔག་མེད་ཀྱི་རིག་མ་མཉམ་དུ་འཁྱུད། དེ་འདྲས་བྱས་པ་ཡིན་ན་བདེ་པོ་ཡོད་མ་རེད། བསྟན་པ་སྤྱིའི་འགྲོ་སྟངས་དང་འགལ་རེད། དེ་ཡིན་དུས་ད་ག་རེ་བྱེད་དགོས་རེད། ད་གིན་འོད་དཔག་མེད་ཀྱི་དབུའི་སྒང་ལ་ཚེ་དཔག་མེད་སྒོམ་ཡོད་བ། ད་ཚེ་དཔག་མེད་དེ་ལྷ་ཡི་རྣམ་པ་ཅན་རེད་བ། དགེ་སློང་གི་རྣམ་པ་མ་རེད་བ། ལྷ་ཡི་རྣམ་པ་རེད་བ། དེ་ཡིན་ཙང་ཚེ་དཔག་མེད་དང་འོད་དཔག་མེད་ངོ་བོ་གཅིག་རྣམ་པ་ཁ་ཁ་ཡིན་པ་ཡིན་ཙང་། ཕྱག་རྒྱ་མ་གི་རིག་མ་བུ་མོ་ཕུལ་ཡ་དེ་དགེ་སློང་གི་རྣམ་པ་ཅན་དེ་ལ་མ་ཕུལ་བ་བྱས། ལྷ་ཡི་རྣམ་པ་ཅན་གྱི་ཚེ་དཔག་མེད་ལ་ཕུལ་དགོས། དེ་འདྲ་ཡིན་ཙང་ཚེ་དཔག་སྐུ་ཉིད་རྒྱས་པའི་ཕྱིར་གསུངས་རེད། ཚེ་དཔག་སྐུ་ཉིད་རྒྱས་པའི་ཕྱིར། རིག་མ་རྒྱས་ལྡན་རིག་མ་ལ་སོང་བ། རིག་མ། ཕྱག་རྒྱ་མ། འདི་ཚོ་གཅིག་པ་རེད། གང་ལྟར། དཔེར་ན། རྒྱལ་བ་རྡོ་རྗེ་འཆང་ཡབ་ཀྱི་ཡུམ་ཉར་འདུག་བ། དེ་ཡུམ་དེ་ལ་ཡུམ་ཕྱག་རྒྱ་མ་རིག་མ་ཟེར་གྱི་ཡོད་རེད། དེ་ནང་བཞིན་རྡོ་རྗེ་སེམས་དཔའ་ཡབ་ཡུམ་ལ་ཡིན་ནའི་དེ་ཡོད་རེད། དཔལ་དུས་ཀྱི་འཁོར་ལོ་ཡབ་ཡུམ་ལ་ཡང་དེ་ཡོད་རེད། འཇིགས་བྱེད་ཡབ་ཡུམ་ལ་ཡང་དེ་ཡོད་རེད། གསང་བ་འདུས་པ་ལ་ཡང་དེ་ཡོད་རེད། དེ་འདྲ་ཡིན་པ་ཡིན་དུས། སོ་སོའི་ངོས་ནས་ཡི་དམ་རིགས་གཅིག་ལ་ཨ་ནི་ཕྱག་རྒྱ་མ་རིག་མ་དེ་ཕུལ་གྱི་ཡོད་རེད། དཔེར་ན་དབང་གཉིས་པ་གསང་བའི་དབང་གི་སྐབས་ལ་ཡིན་ན་ཡང་ཕྱག་རྒྱ་མ་བླ་མ་ལ་ཕུལ་གྱི་འདུག་བ། བྱས་ཙང་འདི་ཡིན་དུས་ཕ་གིའི་རྒྱལ་བ་ཚེ་དཔག་མེད་ལ་ཕྱག་རྒྱ་མ་དེ་ཕུལ། རྒྱལ་བ་ཚེ་དཔག་མེད་ཀྱི་ཕྱག་རྒྱ་མ་དང་མཉམ་དུ་མཉམ་པར་སྦྱོར། མཉམ་པར་སྦྱོར་བ་ལ་བརྟེན་ནས་རྒྱལ་བ་ཚེ་དཔག་མེད་ཀྱི་ཐུགས་རྒྱུད་ལ་བདེ་སྟོང་གི་ཡེ་ཤེས་ཁྱད་པར་ཅན་སྐྱེ་ཡོང་གོ། དེ་སྐྱེ་ཡོང་དུས་རིག་མ་ཕུལ་བ་ལ་བརྟེན་ནས་བདེ་སྟོང་གི་ཡེ་ཤེས་སྐྱེས་པའི་ཨ་ནི་མཆོད་པ་ཅིག་ཆགས་ཀྱི་ཡོང་བ། འོ་དེ་རེད་ད་ད་ལྟ། ཧཱུྃ། ཚེ་དཔག་སྐུ་གཉིས་རྒྱས་པའི་ཕྱིར། རིག་མ་རྒྱས་ལྡན་ཟེར་ཏེ་ད། རིག་མ། ཚེ་དང་ལྡན་པ། མཚན་ལྡན་གྱི་རིག་མ་བཞི་ཐམ་པ་ཡོད་རེད། དེ་འདྲའི་གི་ད་རིག་མ་ལ་སོགས་པ་དེ་ཚོ་ཕུལ་ནས་རིག་མ་རྒྱས་ལྡན་འདི་འབུལ་ན། བདག་ནི་ཐ་མལ་ལུས་པོ་ཡང་། སེམས་ཀྱིས། སེམས་ཀྱི་ཐོག་ནས་རིག་མ་ཡིན་པ་ལ་མཛེས་པོ་ཅིག་ལ། དེ་ལ་ཡིན་གཅིག་མིན་གཅིག་ཡང་ལྷ་མོ་གཅིག་སྤྲུལ་ནས་ལྷ་མོ་གཅིག་གི་རིག་མ་ཕུལ་ཆོག་གི་མ་རེད། ཁ་ཐུག་སོ་སོ་རང་གི་སེམས་ཀྱི་ཐོག་ནས་རིག་མ་སྤྲུལ་ནས་ཕུལ་ཡ་རེད། སེམས་ཀྱི་རིག་མ་མཛེས་པར་བསྐྱེད། མཛེས་པར་བསྐྱེད། སྐུ་ལ་མཆོད་པ་འབུལ་བར་བགྱི་ཟེར་དུས་སངས་རྒྱས་ཚེ་དཔག་མེད་ཀྱི་སྐུ་ལ་ཡང་ཕུལ་ནས་སངས་རྒྱས་ཚེ་དཔག་མེད་ཀྱི་རིག་མ་དང་མཉམ་པར་སྦྱོར། དེ་ལ་བརྟེན་ནས་བདེ་སྟོང་གི་ཡེ་ཤེས་སྐྱེད་པར་བྱས་ནས་ཐུགས་མཉེས་པར་བྱས་ཙང་སྐུ་ལ་མཆོད་པ་འབུལ་བར་བགྱི། འོ་ད་འདི་བར་དུ་པེན་སིལ་བཏགས་དགོས། འདི་ཡན་ཆད་ཀྱི་མཆོད་པ། ད་ལྟ་འདིར་ད་ཨརྒྷཾ་ནས་བརྩིས་པའི་མཆོད་པ་དགུ་འདུག་བ། ད་ཨརྒྷཾ་ནས་བརྩིས་པའི་མཆོད་པ་དགུ་པོ་འདི་བོད་སྐད་ཐོག་ནས་ཕུལ་ཚར་སོང་ཨ། ད་སྔགས་ཚིག་དང་འབྲེལ་ནས་རྒྱ་གར་གྱི་སྐད་སྔགས་ཚིག་དང་འབྲེལ་ནས་ཕུལ་ན་ད་འདི་རེད། ཨོཾ་ཟེར་དུས་ལག་པ་འདུག་སེ་བྱས། བཛྲ་ཟེར་དུས་ཙམ་པ་མཆོད་པའི་ལྷ་མོ་ཚང་མ་སྤྲོས། མཆོད་པ་དགུ་ཡོད་ན་དགུ། ལྷ་མོ་དགུ་ཆ་ཚང་སྤྲོས། ཨ་ནི། འདུག་ཟེར་ནས་པད་སྐོར་མ་རེད། དང་པོ་ཉིད་ལ་ཨོཾ་ཟེར་དུས་ལྷ་མོ་སྤྲོས། བཛྲ་ཟེར་དུས་པད་སྐོར་བྱས། དེ་ནས་གཞི་ནས་ཨརྒྷཾ་པཱདྱ་པུཥྤེ་དྷཱུ་པེ་ཨཱ་ལོ་ཀེ་གནྡྷེ་ནཻ་ཝི་དྱེ་ ཤབྡ་ཟེར་དུས་དྲིལ་བུ་ཡོད་ན་དྲིལ་བུ་དཀྲོལ་བྱས། དྲིལ་བུ་མར་བཞག། མུ་དྲ་ཟེར་དུས་ཕྱག་རྒྱ་མ་རིག་མ་ཡིན་དུས་ལག་པ་དེ་འདྲས་བྱས། མུ་དྲ་ཨཱཿཧཱུྃ་ཟེར། འདུག་སེ་བྱས་ནས་མཆོད་པ་ཕུལ་རེད། ཡ་དེ་བར་དུ་པེན་སིལ་གྱིས་རྟགས་སྐྱོན། ཨ་ཡ། ད་མཆོད་པ་འདི་གས་དེ་ཕུལ་ཚར་སོང་ཨ། ཨ་ཡ། ད་འདི་ཚོ་གྲས་དེ་ལ་ཕྱི་ཡི་མཆོད་པ་ཟེར་བ་རེད། ཕྱི་ཡི་མཆོད་པ། ཕྱི་ཡི་མཆོད་པ་ཨརྒྷཾ་སོགས་ཕུལ་ཡ་དེ་ཚར། ད་གཞན་ཡང་ཨ་ནི་ཕྱི་ཡི་མཆོད་པའི་གི་ནང་ལ་ཨ་ནི་དམིགས་བསལ་གྱི་འདི་སངས་རྒྱས་འོད་དཔག་མེད་དང་འབྲེལ་བའི་འདི་ནང་ལ་མཆོད་པ་ནང་ལ་བཀྲ་ཤིས་རྫས་བརྒྱད་ཀྱི་མཆོད་པ། བཀྲ་ཤིས་རྟགས་བརྒྱད་ཀྱི་མཆོད་པ། རིན་ཆེན་སྣ་བདུན་གྱི་མཆོད་པ་འདི་ཚོ་གལ་ཆེན་པོ་བརྩི་གི་འདུག་བ། དབང་ལ་ཡང་འདི་ཡོང་གི་འདུག་བ། དེ་ཡིན་དུས། ཧཱུྃ། བཀྲ་ཤིས་གཙོ་བོ་རྫས་བརྒྱད་དེ། གཙོ་མཆོག་རྒྱལ་པོ་ཡུངས་ཀར་སོགས། བདག་གི་ལྷ་ལ་མཆོད་པ་འབུལ། ཚོགས་གཉིས་ཡོངས་སུ་རྫོགས་པར་ཤོག། མངྒ་ལཾ་ཨརྠ་སིདྡྷི་ཧཱུྃ་བྱས། འོ་ད་དེ། བཀྲ་ཤིས་གཙོ་བོ་རྫས་བརྒྱད་དེ་ཟེར་དུས་སོ་སོ་གི་སེམས་ཀྱི་ཐོག་ནས་བཀྲ་ཤིས་རྫས་བརྒྱད་སྤྲུལ་ནས་ཕུལ་ན་འགྲིག་གི་རེད། ད་ཡང་ཕ་གི་ལ་ཡང་དགེ་ཞིང་རྒྱས་པ་དངོས་གནས་སོ་སོའི་ངོས་ནས་ད་དྲང་པོ་ཞུ་བ་ཡིན་ན་ང་ཚོ་ཅིག་བོད་པ་ཚོ་ཧ་ཅང་གི་དཔེ་སྐྱོ་པོ་དེ་འདྲ་ཡོད་མ་རེད་བ། དེ་ཡིན་དུས་ཡང་དཀོན་མཆོག་མཆོད་པ་ལ་ཡང་སེར་སྣ་མེད་པ་ཐོག་ནས་གང་ཐུབ་ཕུལ། ཁ་སང་ཞུས་པ་ནང་བཞིན་རང་ཉིད་ཚོ་དེ་ཡིན་དུས་དེ་འདྲའི་བཀྲ་ཤིས་རྟགས་བརྒྱད་དེ་འདྲའི་ཉོ་ཡ་འདུག་བ། ཨོ་དེ་འདྲའི་ཡིན་པའི་བཀྲ་ཤིས་རྟགས་བརྒྱད་ཀྱི་མཆོད་པ་ཕར་བསྒྲིགས། དང་པོ་ནས་བསྒྲིགས་བཞག་པ་དེ་བྱིན་གྱིས་བརླབས་ཚར་ཡིན་དུས་དེ་ཡང་ཕུལ། ད་གལ་ཏེ་དེ་མེད་ན་ཨ་ནི། བཀྲ་ཤིས་རྫས་བརྒྱད་ཀྱི་ཨ་ནི་ཚང་བའི་པར་ཙཀ་ལི་དེ་འདྲ་ཅིག་ཉར། འདི་ག་འདུག་དེ་སླེབས་པ་དང་ཧཱུྃ། བཀྲ་ཤིས་གཙོ་བོ་རྫས་བརྒྱད་དེ་ཟེར་ཙཀ་ལི་དེ་ལག་པ་ལ་ཡར་འཁྱེར། བཀྲ་ཤིས་གཙོ་བོ་རྫས་བརྒྱད་དེ། གཙོ་མཆོག་རྒྱལ་པོ་ཡུངས་ཀར་སོགས། བདག་གི་ལྷ་ལ་མཆོད་པ་འབུལ། ཚོགས་གཉིས་ཡོངས་སུ་རྫོགས་པར་ཤོག་ཟེར་ནས་སྨོན་ལམ་བརྒྱབ། མངྒ་ལཾ་ཨརྠ་སིདྡྷི་ཧཱུྃ། ད་འདི་ཕུལ་སོང་ཨ། བཀྲ་ཤིས་རྫས་བརྒྱད་ཟེར་ཏེ་ཕུལ་རེད་ད། ད་དེ་ནས་ཧཱུྃ། བཀྲ་ཤིས་གཙོ་བོ་རྟགས་བརྒྱད་དེ་ཟེར་ཏེ་བཀྲ་ཤིས་རྟགས་བརྒྱད་རེད། ད་བཀྲ་ཤིས་རྟགས་བརྒྱད་དེ་ཡང་ད་གིན་ནང་བཞིན་ཡིད་ཀྱིས་སྤྲུལ་ནས་ཕུལ། ཡང་ན་བཀྲ་ཤིས་རྟགས་བརྒྱད་རྫས་ཆ་ཚང་ཕར་མཆོད་པ་ལ་བཤམས། ད་ལྟ་བལ་ཡུལ་སྡེ་བ་ལ་ཡང་འོད་དཔག་མེད་གཙོ་བོ་ཉམས་ལེན་བྱེད་ཀྱིན་ཟེར་མཁན་མི་དྲུག་བདུན་བརྒྱད་ཅིག་ཡོད། དེ་སྒང་ལ་གཞུག་གུ་སྟོན་པའི་མང་པོ་ཆགས་ནས་ཁོ་ཚོ་ཚང་མ་གིས་བཀྲ་ཤིས་རྫས་བརྒྱད་བཀྲ་ཤིས་རྟགས་བརྒྱད་དེ་ཚོ་ཚང་མ་དཔེ་ཉོས་ནས་སོ་སོ་ཁང་པའི་ནང་ལ་འོད་དཔག་མེད་ཀྱི་སྐུ་པར་བྱས་མཆོད་པ་དེ་ཚོ་བསྒྲིགས་བྱས་དཔེ་ཡག་པོ་འདུག་བ། ང་ཚོ་མི་མང་ཚོ་གིས་དེ་འདྲས་བྱེད་ཐུབ་ན་ཡག་པོ་རེད། ད་མ་ཤི་གོང་ནས་ཚོགས་བསགས་སྒྲིབ་སྦྱོང་ལ་སོགས་པ་ཆོས་ག་ཚོད་ཐུབ་ཐུབ་བྱེད་དགོས་རེད། རེད་སོང་བ། ཆོས་བྱས་ལ་ཉོབ་སྣང་མ་བྱེད་ཨ། ཉོབ་སྣང་རྒྱུན་ཅིག་ཡོད་མ། འཇིག་རྟེན་ཐོག་ལ་གྲོངས་ཐག་ཆོད་བྱས་ཚར་ཡིན་པ་མི་ཚེ་ཐོག་ལ། དུས་ཚོད་ག་ཚོད་བཏང་ཡིན། དཀའ་ལས་ག་ཚོད་རྒྱག་ཡིན་པ་བསམ་བློ་བཏང་ན་ཞེ་པོ་ཞིག་ཡོད་ད་རྒྱུན་ནས། བྱས་ཙང་དེ་ཡིན་དུས་ད་ཆོས་ཕྱོགས་ཀྱི་དོན་དག་ལ་ལྷག་པར་དུ་ད་ལོ་ཡར་རྒས་ནས་མཐའ་ལ་སླེབས་དུས་ད་དཔེ་དེ་ཁོ་རང་ཚོགས་བསགས་ཡ་སྒྲིབ་པ་སྦྱོང་ཡ་ཐོས་པ་བྱེད་ཡ་བསམ་པ་ཆོས་སྒོམ་ཡ་ཚང་མ་བྱས་བཞག་མོ་ད་རེད་སོང་བ། ངས་བལ་ཡུལ་སྡེ་བ་ལ་ཡང་ངས་ཆོས་ཞུ་བ་ཡོང་དུས་རྒན་གོག་འདིར་ཡོད་རེད་རྩེད་མོ་རྩེ་ལབ་ཡོད། ད་རྒན་གོག་ཆགས་ཡོང་དུས་གཞི་ནས་སློབ་གྲྭ་ལ་ཡོང་གི་འདུག་ཟེར་གི། ནང་ཆོས་ངོ་སྤྲོད་ཡོང་གི་རོ། དེབ་དང་སྨྱུ་གུ་ཁྱེར་ཏེ་ཡ་ད་སློབ་ཕྲུག་ཆགས་འདུག་ད་ལབ། ད་དེ་སྐལ་བ་བཟང་པོ་རེད་དངོས་གནས། བླ་མ་སྤྱན་རས་གཟིགས་གསུང་གི་འདུག་བ། ནང་ཆོས་ཡོད་རེད། ནང་ཆོས་ངོ་སྤྲོད་ཡོད་རེད་ལབ་ན་ཐ་ན་ཡིན་པའི་རྒན་གོག་འཁར་རྒྱུག་འཁྱེར་མཁན་ཅིག་ཡིན་ན་ཡང་འཁར་རྒྱུག་འཁྱེར་གྱི་འཁྱེར་གྱི་འགྲོ་ཨ། དོན་དང་ལྡན་པ་འདི་ཕྱི་ཀུན་ལ་ཕན་པ་ཡོད་རེད་གསུང་གི་འདུག་བ། དངོས་གནས་རེད་ད། བྱས་ཙང་འདི་ཡོད་དུས་ཁྱེད་རང་ཚོ་ནང་ཆོས་ཅི་ཅི་ཡོད་རེད་ཟེར་ཙང་ད་འཁར་རྒྱུག་འཁྱེར་དགོས་ནས་འཁྱེར་བྱས་ཕེབས་དགོས་པ་རེད་ད། ད་དེ་ནས་འདི་ཞུགས་འདི་རེད། ཧཱུྃ། བཀྲ་ཤིས་གཙོ་བོ་རྟགས་བརྒྱད་དེ། གཙོ་མཆོག་རྒྱལ་པོ་བུམ་པ་སོགས། བདག་གི་ལྷ་ལ་མཆོད་པ་འབུལ། སེམས་ཅན་ཚོགས་གཉིས་རྫོགས་པར་ཤོག། མངྒ་ལཾ་ཀུམྦྷ་ཧཱུྃ་བྱས། དེ་དུས་ལག་པ་ལ་ཡ་བཀྲ་ཤིས་རྟགས་བརྒྱད་ཀྱི་ཙཀ་ལི་ཡོད་ན་དེ་བསྣམས། འདི་སེམས་ཀྱི་ཐོག་ནས་ཡག་པོ་བྱས་ནས་ཕུལ། དམིགས་ཡུལ་འདི་ནང་ལ་གསལ་པོ་འདུག་བ། བཀྲ་ཤིས་གཙོ་བོ་རྟགས་བརྒྱད་དེ། གཙོ་མཆོག་རྒྱལ་པོ་བུམ་པ་སོགས། བདག་གི་ལྷ་ལ་མཆོད་པ་འབུལ། དགོས་པ་དེ་སེམས་ཅན་ཐམས་ཅད་ཀྱི་ཚོགས་གཉིས་རྫོགས་པ། བསོད་ནམས་ཀྱི་ཚོགས་ཡེ་ཤེས་ཀྱི་ཚོགས་གཉིས་རྫོགས་པར་ཤོག། མངྒ་ལ་སྒོམ་པ་ཧཱུྃ། ད་འདི་ཕུལ་ཚར་རེད། ད་འདི་ཕུལ་ཚར་བའི་གཞུག་གུ་དེ་ལ་ཧཱུྃ་འདོད་ཡོན་གཙང་བ་རིན་ཆེན་བདུན་ཟེར་རེད། ད་རིན་ཆེན་སྣ་བདུན་གྱི་མཆོད་པ་ཕུལ་བ། རིན་ཆེན་སྣ་བདུན་གྱི་མཆོད་པ། ད་རིན་ཆེན་སྣ་བདུན་གྱི་མཆོད་པ་ཡིད་ཀྱིས་སྤྲུལ། ཡང་ན་ཕ་གི་ལ་ཡང་བསྒྲིགས། ཡང་ན་ཙཀ་ལི་ཅིག་ཉར་ནས། ད་ཙཀ་ལི་ཉར་ཏེ་རིན་ཆེན་སྣ་བདུན་ཙཀ་ལི་འདུག་བ། རྒྱལ་སྲིད་སྣ་བདུན་ཡང་ཟེར་གི་རེད། རིན་ཆེན་སྣ་བདུན་ཡང་ཟེར་གི་རེད། འོ་དེ་རེད། ད་འདི་མར་ཅིག་ཞུས་ན། ཧཱུྃ་འདོད་ཡོན་གཙང་བ་རིན་ཆེན་བདུན། གཙོ་མཆོག་རྒྱལ་པོ་ནོར་བུ་སོགས། རྒྱལ་པོ་རིན་པོ་ཆེ། ནོར་བུ་རིན་པོ་ཆེ། བཙུན་མོ་རིན་པོ་ཆེ། བློན་པོ་རིན་པོ་ཆེ། གླང་པོ་རིན་པོ་ཆེ། རྟ་མཆོག་རིན་པོ་ཆེ། དམག་དཔོན་རིན་པོ་ཆེ་ཟེར་ཡོད་བ། འོ་དེ་རེད། རྒྱལ་པོ་ནོར་བུ་སོགས། བདག་གིས་ལྷ་ལ་མཆོད་པ་འབུལ། བདག་ནི་ཚོགས་གཉིས་རྫོགས་པར་ཤོག་བྱས། སྔགས་ཚིག་ཨོཾ་མ་ཎི་རཏྣ་ཧཱུྃ། མ་ཎི་ཟེར་དུས་ནོར་བུ། རེད་བ། རཏྣ་ཟེར་དུས་རིན་ཆེན། འོ་ད་ནོར་བུ་རིན་ཆེན་བདུན་ཕུལ་དགོས་ད། རཏྣ་ཧཱུྃ་བྱས། ད་འདི་ཕུལ། ད་འདི་ནི་དེ་བྱས། ད་དེ་ནས་འདི་གཞུག་གུ་དེ་ལ། འོ་ད་འདི་བར་དུ་ཨོཾ་མ་ཎི་རཏྣ་ཧཱུྃ་ཚར་སོང་། ད་ག་རེ་ཕུལ་དགོས་རེད། ད་གིན་ཞུས་ཡིན་པ། ག་རེ་ཟེར་དེ། ཡན་ལག་བདུན་པ་མཎྜལ་དང་བཅས་པ་ཕུལ་བ་ཟེར་ནས་ཡོད་ཡོད་དེ། ད་མཎྜལ་ཕུལ་ཡ་དེ་འདི་ཁ་ཐུག་རེད་དེ། ཧཱུྃ། ཀུན་གྱི་གཙོ་བོ་རི་རབ་གླིང་བྱས། ད་ཁྱེད་རང་ཚོ་སོ་སོ་ལ་ཡ། ཁང་པ་ལ་ཡ་མཎྜལ་རེ་རེ་ཡོད་ན། སྒྲུབ་པའི་མཎྜལ་མཆོད་པའི་མཎྜལ་ཟེར་ཡོད་པ་ཡིན་དུས། སྒྲུབ་པའི་མཎྜལ་དེ་ཕ་གིར་བསྒྲིགས་ནས་ཕུལ། མཆོད་པའི་མཎྜལ་ལག་པ་ལ་འཁྱེར་ནས་ཕུལ། ཡང་གཉིས་མེད་པ་གཅིག་མ་གཏོགས་མེད་ན་ལག་པ་ལ་དུས་ཚོད་ཡོད་ན་དེ་ཕུལ། དེ་མེད་ན་ཕར་ཕུལ། མཎྜལ་གཅིག་ཕུལ་ནས་བཞག། ད་ལག་པའི་གི་ངོས་ནས་ཨ་ནི་ལག་པ་ལ་རྒྱན་ཆ་འདྲ་བོ་དང་ག་རེ་ཡོད་ན་དེ་འཁྱེར། མེ་ཏོག་འདྲ་བོ་དང་འབྲུ་འདྲ་བོ་ཡོད་ན་འཁྱེར། མཎྜལ་གྱི་ལག་ཨེ་འདྲ་དེ་བྱས། ཧཱུྃ། ཀུན་གྱི་གཙོ་བོ་རི་རབ་གླིང་། རི་རབ་གླིང་བཞི་གླིང་ཕྲན་བཅས་ཟེར་ནས། ཡིན་རྒྱུ་འདི་རེད་འདུག་བ། ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་དེ། སངས་རྒྱས་ཞིང་དུ་དམིགས་ཏེ་ཕུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག་གསུངས་པ་ནང་བཞིན་དེ་རེད་འདུག་བ། ཀུན་གྱི་གཙོ་བོ་རི་རབ་གླིང་། རི་རབ་གླིང་བཞི་གླིང་ཕྲན་བཅས་ཟེར། སུ་ལ་ཕུལ་གྱི་ཡིན་ཟེར་ན། བདག་གིས་ལྷ་ལ་མཆོད་པ་འབུལ། འོད་དཔག་མེད་ལ་སོགས་པའི་ཡི་དམ་གྱི་ལྷ་ཚོགས་ལ་ཕུལ་གྱི་ཡིན། མཆོད་པ་འབུལ། ཚོགས་གཉིས་ཡོངས་སུ་རྫོགས་པར་ཤོག། བསོད་ནམས་ཚོགས་ཡེ་ཤེས་ཚོགས་གཉིས་རྫོགས་པར་ཤོག། ཨོཾ་རཏྣ་ཟེར་དུས་རིན་པོ་ཆེ། མཎྜལ་ཟེར་དུས་མཎྜལ། ཧཱུྃ། ད་འདི་ཁ་ཐུག་དེ་ལ་མཎྜལ་འདི། སྤྱིར་བཏང་ནས་པའི་སྔོན་འགྲོ་4000་གི་ནང་ལ་མཎྜལ་འདི་ཚོགས་གསོག་གི་ཨ་ནི་ཆེད་དུ་མཎྜལ་ཕུལ་ཡ་གསུངས་འདུག་ཨ། འོ་དེ་འདྲས་ཀྱི་ཐོག་ནས་སོ་སོའི་ངོས་ནས་མཎྜལ་ཕུལ་བ་དེ་དངོས་གནས་ཚོགས་གསོག་ཡག་པོ་ཡོང་ཡ་གཅིག་གི་ཆེད་དུ་ཡིན་ལབ་ན། ཕར་ཕྱིན་དྲུག་ཚང་བའི་ཐོག་ནས་ཕུལ་དགོས་རེད། ད་ཕར་ཕྱིན་དྲུག་ཚང་བ་བྱས་ན་ག་འདྲ་བྱེད་དགོས་རེད་ཟེར་ན། མཎྜལ་ཕུལ་ཡག་གི་རྫས་དེ་ཚོ་ལ། རེད་བ། རྫས་དེ་ཚོ་ཨ་ནི་སོ་སོའི་གི་སྐྱབས་ཡུལ་སངས་རྒྱས་འོད་དཔག་མེད་སོགས་དེ་དག་ཐམས་ཅད་ལ་ཨ་ནི་ངོ་བོ་དེ་རང་གི་སྐྱེ་བ་ཐོག་མེད་ནས་བསགས་བཞག་པའི་བསོད་ནམས་ཀྱི་ཚོགས། ཚེ་འདི་ལ་ཡིན་ན་ཡང་རང་གི་པའི་ཆོས་ཉམས་ལེན་བྱེད་པའི་གི་ད་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས། རྣམ་པ་དེ་ཨ་ནི་མཎྜལ་གྱི་ཞིང་། གླིང་བཞི་ག་ས་རི་རབ་གླིང་བཞི་དང་བཅས་པ་དེ་ཚོ་ལ་ཡང་མོས་ནས་ཨ་ནི་ཡར་ཕུལ་སོང་ན། ད་མཆོད་པ་འབུལ་ལབ་ཡོང་དུས་ནི་སྦྱིན་པ་བཏང་ཡ་ཡིན་དུས་སྦྱིན་པའི་ཉམས་ལེན་བྱས། དེ་ཡང་ཀུན་སློང་བྱང་ཆུབ་སེམས་ཀྱིས་ཟིན་པའི་ཐོག་ནས་མཎྜལ་སོ་སོ་གི་པའི་དགེ་བ་གང་བསགས་པ་ཚང་མ་སྦྱིན་པ་བཏང་ཡ་ཡིན་ན། སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་ཟེར་དེ་རེད། ད་དེ་འདྲའི་གི་མཎྜལ་དེ་ཕུལ་བའི་སྐབས་ལ་སེམས་ཀྱི་ནང་ནས་སེར་སྣའི་བསམ་པ་སྤུ་ཙམ་མེད་པ། སེར་སྣ་མེད་པའི་ཐོག་ནས་དགའ་བཞིན་སྤྲོ་བཞིན་དུ་བྱས་ནས་ཕུལ་གྱི་ཡིན་བྱས་ནས་ཨ་ནི་བསམ་བློ་དེ་བཏང་དགོས་རེད། འགྲིག་སོང་ཨ། ད་དེ་འདྲའི་གི་ག་རེ་ཟ། མཎྜལ་དེ་ཕུལ་བའི་སྐབས་ལ། གནམ་གཤིས་ཚ་བ་ཡོད་པ་ལ་སོགས་པ་དེ་འདྲའི་ག་རེ་ཡིན་ནའི་ལག་པ་ཨེ་འདྲའི་རྒྱུན་རིང་པོ་བསྡད་ན་དེ་འདྲའི་དཀའ་ངལ་ཡོང་། དེ་འདྲའི་གི་སྡུག་བསྔལ་ག་འདྲའི་ཅིག་ག་ཟ། དེ་འདྲའི་གི་པའི་གནས་སྟངས་ག་འདྲའི་ཅིག་བྱུང་པ་ཡིན་ན་ཡང་རོ། ཨ་ནི། སོ་སོའི་ངོས་ནས་གང་ཕུལ་ཡག་གི་མཎྜལ་དེ་ཕུལ་ཡག་དེ་ལ། ཨ་ནི་ཚུར་ཕྱོགས་ངོས་ནས་ གཅིག་གི་རང་གཅེས་འཛིན་གྱི་བསམ་པ། དེ་འདྲའི་ནང་བཞིན་གྱི་དེ་ནས་འདོད་ཆགས་ཀྱི་བསམ་པ། ཞེ་སྡང་གི་བསམ་པ། ཉོན་མོངས་དུག་གསུམ་གྱི་བསམ་པ། ཉོན་མོངས་དུག་གསུམ་གྱི་བསམ་པ་བྱ་བ་དང་བཅས་པ་དེ་གྱད་དེ་ཨ་ནི་བས་བཀག་པའི་ཐོག་ནས་ཨ་ནི་མཎྜལ་ཕུལ་སོང་ན། ཚུལ་ག་རེ་ཟ། ཀུན་སློང་བྱང་ཆུབ་ཀྱི་སེམས་ཀྱིས་ཟིན། ཉོན་མོངས་པ་སོགས་བཀག་པའི་སྒོ་ནས་ཨ་ནི་དེ་འདྲའི་ཕུལ་སོང་ན། ཨ་ནི་ཚུལ་ཁྲིམས་ཕར་ཕྱིན་གྱི་ཉམས་ལེན། དེ་ནས་མཎྜལ་ཕུལ་བའི་སྐབས་ལ་དཀའ་ངལ་སྡུག་བསྔལ་ག་རེ་བྱུང་པ་ཡིན་ན་ཡང་བཟོད་པ་བསྒོམས་ནས་ཨ་ནི་ཅིག་ཕུལ་སོང་ན། བྱང་ཆུབ་སེམས་ཀྱིས་ཟིན་པའི་ཐོག་ནས་སྡུག་བསྔལ་གང་བྱུང་བ། མཎྜལ་ཕུལ་བའི་སྐབས་ལ་དཀའ་ངལ་སྡུག་བསྔལ་ག་རེ་བྱུང་བ་བཟོད་སྒོམ་བྱས་ན་བཟོད་པའི་ཕར་ཕྱིན་གྱི་ཉམས་ལེན། སྦྱིན་པ་ཚུལ་ཁྲིམས་བཟོད་པ། དེ་འདྲའི་གི་མཎྜལ་ཕུལ་བ་དེ་ལ་ཡང་དགེ་བའི་རྩ་བ་ཡིན་པ་ཅིག་ཧ་གོ་ནས། རང་གི་ངོས་ནས་དགེ་བ་སྒྲུབ་པ་ལ་ཡང་དགའ་བཞིན་སྤྲོ་བཞིན་དུ་བྱས་ནས་བྱས་པ་ཡིན་ན། བཙོན་ཁང་བརྒྱད་ལ་སྤྲོ་བའོ་ལབ་པ་ནང་བཞིན་བརྩོན་འགྲུས་ཕར་ཕྱིན་གྱི་ཉམས་ལེན། བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་ཐོག་ནས་མཎྜལ་ཕུལ་བའི་ཁ་ཐུག་དེ་ལ། མཎྜལ་ཕུལ་སའི་གི་ཡུལ་ལ་ཡང་སེམས་རྩེ་གཅིག་པའི་ཐོག་ནས་སྒོམ་བསམ་བློ་བཏང་། མཎྜལ་ཕུལ་ཡས་ཀྱི་དགེ་རྩ་དེ་ཚོ་ཡིན་ན་ཡང་སེམས་པའི་ཕར་ཚུར་མ་ཡེངས་པ། བྱིང་རྒོད་དང་བྲལ་བའི་ཐོག་ནས་སེམས་དགེ་བ་ལ་དམིགས་བཞིན་པའི་ངང་ནས་ཨ་ནི་མཎྜལ་ཕུལ་སོང་ན། ཨ་ནི་བསམ་གཏན་ཕར་ཕྱིན་གྱི་ཉམས་ལེན། ད་མཎྜལ་དེ་ཕུལ་གྱི་ཕུལ་གྱི་ལ། འབུལ་ཡག་གི་མཎྜལ། འབུལ་ས་གི་ཡུལ། ཨ་ནི་སྐྱབས་གནས་རྣམས། འབུལ་མཁན་སོ་སོ། སོ་སོ་གི་འབུལ་བའི་བྱ་བ་བྱས་ནས། གང་ལྟར་བྱ་བའི་ཡུལ། བྱེད་པ་པོ། བྱ་བ། གང་དེ་འདྲའི་གསུམ་ཀ་རང་བཞིན་མེད་པའི་སྟོང་པ་ཉིད་ཡིན། ཨ་ནི་སྒྱུ་མ་ལྟ་བུ་ཡིན། མིང་རྐྱང་བཏགས་ཡོད་ཙམ་ཡིན་ཟེར་ནས་བསམ་བློ་བཏང་ནས་མཎྜལ་ཕུལ་སོང་ན་ཤེས་རབ་ཕར་ཕྱིན་གྱི་ཉམས་ལེན། འོ་འདུག་སེ་བྱས་ནས་ཕར་ཕྱིན་དྲུག་ཚང་བའི་ཐོག་ནས་མཎྜལ་ཕུལ་སོང་ན་ད་མཆོག་ཏུ་གྱུར་པ་རེད། འགྲིག་སོང་ཨ། འོ་འདུག་སེ། ད་དེ་ནས་འདི་འགྲིག་ཤག་ད་དེ་གཞུག་གུ་དེ་ལ་ཧཱུྃ་བྱས། བདག་གི་སྐྱབས་གནས་ཚེ་དཔག་ལ་བྱས། ད་ཡང་འོད་དཔག་མེད་དེ་མ་གསུངས་པ་བྱས་ཚེ་དཔག་མེད་གསུངས་སོང་ཨ། བྱས་ཙང་ངོ་བོ་གཅིག་པ་ཡིན་ཙང་གཅིག་ལ་ཕུལ་ན་གཅིག་ལ་ཕུལ་བ་གོ་ཆོད་རེད། ཡིན་ན་ཡང་དངོས་སུ་ཕུལ་བའི་སྐབས་ལ་ཨ་ནི་བདེ་པོ་ཡོད་མེད་ཀྱི་གནས་ཚུལ་རེད། དེ་ཡིན་ཙང་ད། ཧཱུྃ་བདག་གི་སྐྱབས་གནས་ཚེ་དཔག་ལ། བདུད་རྩིའི་མཆོད་པ་ཟེར་དུས་ཆང་དང་ཨ་རག་རེད་བ། ད་འོད་དཔག་མེད་དགེ་སློང་ལ་ཆང་དང་ཨ་རག་ཁ་ཐུག་ཕུལ་ན་བདེ་པོ་མི་འདུག་བ། དེ་ཡིན་ཙང་འོད་དཔག་མེད་ཀྱི་དབུ་ལ་བཞུགས་པའི་ཚེ་དཔག་མེད་དེ་ལ་དམིགས་ནས། ད་ཚེ་དཔག་མེད་ལ་སོགས་པ་དེ་འདྲ་ལ་དམིགས་ནས་བདུད་རྩིའི་མཆོད་པ། ད་བདུད་རྩིའི་མཆོད་པ་ཕུལ་དུས་ཙམ་པ་སྤྱིར་བཏང་ད་འདུག་སེ་བཞག་ཕ་གི་ལ་སྤྱིར་བཏང་འགྲིག་ཡོད་པ་རེད། ད་ག་རང་ལ་དམིགས་ནས་ཕུལ་ན་ཡང་འགྲིག་གི་རེད། ད་ཡང་རི་བོ་དགེ་ལྡན་པ་བྱས་ན་སོ་སོའི་མདུན་ལ་གཅིག་བཞག་གི་འདུག་བ། ཨ་འདུག་སེ་ནས། ཧཱུྃ་བདག་གི་སྐྱབས་གནས་ཚེ་དཔག་ལ། བདུད་རྩིའི་མཆོད་པ་འབུལ་བ་ན་ཟེར་དུས་འདི་འདྲའི་བྱས་ནས། གཏོར་ཡག་མཆོད་པ་ཕུལ་རེད་སོང་ཨ། འོ་དེ་ཅི། ད་དུང་གུས་ཞབས་བྱས་ན་འདི་ཚུར་ལེན། ལག་པ་གཡས་ལ་བཟུང་། ཨ་ནི་ཧཱུྃ་བདག་གི་སྐྱབས་གནས་ཚེ་དཔག་ལ། བདུད་རྩིའི་མཆོད་པ་འབུལ་བ་ན་ཟེར་ནས་ཡར་དུ་ཕུལ། འདི་ཕར་བཞག་མཆོད་པ་འབུལ་བ་ན། བདག་ནི་ཐ་མལ་ལུས་པོ་ཡང་། སེམས་ཀྱི་བདུད་རྩི། ད་སེམས་ཀྱི་ཐོག་ནས་བདུད་རྩི་ཕུལ་མཁན་གྱི་ལྷ་མོ་ཅིག་བསྐྱེད་ནས་ཕུལ། ལྷ་མོར་བསྐྱེད། ཚེ་དཔག་ཁྱེད་ལ་འབུལ་བ་ན། ཐུགས་རྗེའི་བདག་གཞན་ཐམས་ཅད་ལ། མཆོག་ཐུན་དངོས་གྲུབ་སྩལ་དུ་གསོལ། བྱས་ཙང་བདུད་རྩི་གི་ཁ་ཐུག་དེ་ལ་མཆོག་དང་ཐུན་མོང་གི་དངོས་གྲུབ་སྩོལ་ཟེར་འདུག་བ། ད་འདི་བདུད་རྩི་གི་མཆོད་པ་ལ་རེད་མ་གཏོགས། ང་ཚོ་ནམ་རྒྱུན་གྱི་དཔེ་ཆ་གཞན་ནང་ལ་ནང་མཆོད་ཕུལ་བ་ལ་རེད། མཆོད་པ་བཞི་ཡོད་རེད། ཕྱི་ཡི་མཆོད་པ། ནང་གི་མཆོད་པ། གསང་བའི་མཆོད་པ། དེ་ཁོ་ན་ཉིད་ཀྱི་མཆོད་པ། ད་ལྟ་འདི་ནང་གི་མཆོད་པ་ཕུལ་དགོས་རེད། བདུད་རྩི་མཆོད་པ་ཕུལ་ཡ་དེ། དེ་བྱས། ད་དེ་ནས་འདི་གཞུག་གུ་དེ་ལ་མཆོག་ཐུན་དངོས་གྲུབ་སྩལ་དུ་གསོལ་ཟེར། ད་དེ་ནས་ཧཱུྃ། བདག་གི་སྐྱབས་གནས་འོད་དཔག་ལ། གཏོར་མའི་མཆོད་པ་འབུལ་བ་ན་ལབ་རེད། ད་ཕ་གི་ལ་ཡ། འོད་དཔག་མེད་གཙོ་འཁོར་ལ་ཕུལ་ཡ་གི་འབུལ་གཏོར་རྩམ་པ་གིས་བཟོས་ཡོད་ན་རྩམ་པ། ལྕགས་ཀྲིན་ལ་སོགས་པ་དེ་འདྲའི་ཤིང་ཏོག་དེ་འདྲའི་གི་བཞག་ཡོད་ན་ཤིང་ཏོག་དེ་འདྲའི། ཡང་གཅིག་གི་ཞལ་ཟས་ལ་སོགས་པ་དེ་འདྲ། ད་དེ་ཚོ་ཚང་མ་གཏོར་མའི་མཆོད་པ་ལ་བསམ་བློ་བཏང་ནས་ད་དེ་ཡར་ཕུལ། ཡིན་གྱི་གཙོ་བོ་ད་འབུལ་གཏོར་ལ་དམིགས་དགོས་རེད། འབུལ་གཏོར་ལ་དམིགས་ནས་དེ་ཡར་ཕུལ་དགོས་རེད། གཏོར་མའི་མཆོད་པ་ཕུལ་བ་ན། སྐྱབས་གནས་གཏོར་མའི་མཆོད་པ་ཕུལ་བ་ན། བ་ལིནྟ། གཏོར་མའི་མཆོད་པ་འབུལ་བ་ན། བདག་ནི་ཐ་མལ་ལུས་པོ་ཡང་། སེམས་ཀྱིས་བྱས། གཏོར་མའི་མཆོད་པ་ཕུལ་མཁན་དེ་འདོད་ཡོན་ལྷ་མོ་གཅིག་ལ་བསྐྱེད་ནས་ཕུལ་དགོས་འདུག་བ། སེམས་ཀྱི་འདོད་ཡོན་ལྷ་མོར་བསྐྱེད། འོད་དཔག་ཁྱེད་ལ་འབུལ་བ་ན། ད་ཁོ་གཏོར་མ་ད་འོད་དཔག་མེད་ལ་ཕུལ་ན་ཡང་མ་བདེ་བ་ག་ཡང་མི་འདུག་བ། ཡིན་གཅིག་མིན་གཅིག་ཚེ་དཔག་མེད་ཚིག་འདི་ལབ་མི་འདུག་བ། འོད་དཔག་ཁྱེད་ལ་འབུལ་བ་ན། ཐུགས་རྗེས་བདག་གཞན་ཐམས་ཅད་ལ། མཆོག་ཐུན་དངོས་གྲུབ་སྩལ་དུ་གསོལ། དེ་འགྲིག་སོང་། ད་དེ་ནས། ཧཱུྃ། བདག་གི་སྐྱབས་གནས་འོད་དཔག་ལ། རཀྟའི་མཆོད་པ་འབུལ་བ་ན། ད་རཀྟ་ཟེར་དེ་ཁྲག་གི་མཆོད་པ། དེ་ནས་ག་རེ་ཟ་ཤ་ཡི་མཆོད་པ་དེ་རེད་བ། ད་འདི་ལ་ག་རེ་བྱས་ནས་འོད་དཔག་མེད་གསུངས་པ་ཡིན་ན། གཅིག་བྱས་ན་ཆོས་འདུལ་བ་ནང་ལ་ཨ་ནི་དགེ་སློང་ཚོ་བསོད་སྙོམས་ལ་ཕེབས་དུས་ང་འདི་ཟ་ཡིན་འདི་ཟ་ཡིན་མེད་ལབ་ཆོག་གི་ཡོད་མ། སྦྱིན་བདག་གིས་ཤ་མེད་ཕུལ་ན་ལྷུང་བཟེད་ནང་ལ་བཞེས་ཆོག་ཡ་རེད། ཤ་ཡོད་ཁ་ལག་ཕུལ་ན་ཡང་ལྷུང་བཟེད་ནང་བཅུག་ནས་ཟ་ཡ་རེད་བ། བྱས་ཙང་ཤ་འདྲ་པོ་ཅིག་ཟ་ཡ་འདི་དགེ་སློང་ལ་གནང་བ་ཡོད་ཙང་སྐྱོན་ཡོད་མ་རེད་དགོངས་ནས་ཡིན་གྱི་རེད་ད་དེ། བདག་གི་སྐྱབས་གནས་འོད་དཔག་ལ། རཀྟའི་མཆོད་པ་འབུལ་བ་ན། བདག་ནི་ཐ་མལ་ལུས་པོ་ཡང་། སེམས་ཀྱི་མཆོད་པའི་ལྷ་མོར་བསྐྱེད། འོད་དཔག་ཁྱེད་ལ་འབུལ་བ་ན། ཐུགས་རྗེས་བདག་གཞན་ཐམས་ཅད་ལ། མཆོག་ཐུན་དངོས་གྲུབ་སྩལ་དུ་གསོལ། ཨོཾ་བཛྲ་པཉྩ་ཨ་ཏི་ཤྭ། མཆོག་ཐུན་དངོས་གྲུབ་སྩལ་དུ་གསོལ། དེ་བར་དུ་བྱས། ད་གོང་དུ་བཤད་པའི་བདུད་རྩི་མཆོད་པ། གཏོར་མའི་མཆོད་པ། རཀྟ་ཁྲག་གི་མཆོད་པ་གསུམ་པོ་དེ་རྒྱ་གར་སྐད་ཀྱི་ཐོག་ནས་ལབ་ན་དེ་རེད། ཨོཾ་ཟེར་དུས་ཙམ་པ་ལག་པ་འདུག་སེ་བྱས་ནས་མཆོད་པའི་ལྷ་མོར་སྤྲུལ། བཛྲ་ཟེར་དུས་པད་སྐོར་བྱས། ཨོཾ་བཛྲ། ཨ་ནི་པཉྩ་པཉྩ་ཨ་མྲྀ་ཏ། བདུད་རྩི་ལྔ་དེ་བྱས། པཉྩ་ཟེར་དུས་ལྔ་རེད་བ། ཨ་མྲྀ་ཏ་ཟེར་དུས་བདུད་རྩི། པཉྩ་ཨ་མྲྀ་ཏ་བདུད་རྩི་ལྔ་བྱས། བ་ལི་ཏ་ཟེར་དུས་ཙམ་པ་གཏོར་མ་བྱས། རཀྟ་ཟེར་དུས་ཙམ་པ་ཁྲག་དེ་བྱས། རཀྟ། ཁ་རཾ་ཁ་ཡེ་མཆོད་ཟེར། དེ་དུས་ལག་པ་ཞལ་ཟས་ཀྱི་མཆོད་པ་དེ་ལག་པ་ཕྱག་རྒྱ་ཨེ་འདྲས་བྱས་ནས་ཕུལ་ཡ་རེད། ཨོཾ་བཛྲ་པཉྩ་ཨ་མྲྀ་ཏ་བ་ལི་ཏ་རཀྟ་ཁ་རཾ་ཁ་ཡེ། ཡ། དེ་བར་དུ་པིང་སིག་གི་རྟགས་བསྐྱོན། འོ་ད་མཆོད་པ་གཙོ་བོ་གསུམ་ཐོན་སོང་། ད་འདི་གཞུག་ག་རེ་རེད་ཟེར་ན། དེ་ནས་སངས་རྒྱས་ཀྱི་སྐུ་རྡོ་རྗེ་གསུང་རྡོ་རྗེ་ཐུགས་རྡོ་རྗེ་གསུམ་ལ་ཨ་ནི་བསྟོད་པ་ཕུལ་ཡ། ཕྱག་འཚལ་ཞིང་བསྟོད་པ་ཕུལ་ཡ་དེ་རེད། རེད་སོང་ང་། སངས་རྒྱས་ཀྱི་སྐུ་རྡོ་རྗེ། སྐུ་རྡོ་རྗེ་གསུང་རྡོ་རྗེ་ཐུགས་རྡོ་རྗེ་གསུམ་ལ་ཕྱག་འཚལ་ཞིང་བསྟོད་པ། ཡང་ན་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ་ལ་ཕྱག་འཚལ་ཞིང་བསྟོད་པ། འདི་གོ་འདི་གོ་ས་བཅད་བྱས་ན་འདི་རེད་ད། ད་འདི་ག་འདྲ་རེད་ཟེར་ན། ད་དང་པོ་སྐུ་རྡོ་རྗེ་ཡོང་གི་འདུག་བ། སྐུ་རྡོ་རྗེའམ་ཆོས་སྐུ། ཨོཾ། རྡོ་རྗེ་སྐུ་ནི་སྐུ་ཡི་མཆོག། ཚངས་དང་བརྒྱ་བྱིན་འགྲན་དུ་མེད། འོད་དཔག་མེད་ལ་སོགས་པའི་གི་སངས་རྒྱས་ཀྱི་སྐུ་རྡོ་རྗེ་དེ་ལ། ཚངས་པ་དང་བརྒྱ་བྱིན་དེ་ཚོ་གི་གཟུགས་པོ་ག་ཚོད་གཟི་བརྗིད་ཆེན་པོ་ཡོད་ན་ཡང་འགྲན་བསྡུར་བྱེད་ཐུབ་མ་རེད་གསུངས་རེད། ཨོཾ། རྡོ་རྗེ་སྐུ་ནི་སྐུ་ཡི་མཆོག། ཚངས་དང་བརྒྱ་བྱིན་འགྲན་དུ་མེད་ཟེར་དུས་འགྲན་བསྡུར་བྱེད་ཐུབ་མ་རེད། འོ་ན་ཁོ་རང་ཚོ་གི་སངས་རྒྱས་ཀྱི་སྐུ་དེ་ག་འདྲ་ཡོད་རེད་ཟེར་ན། ནམ་མཁའ་ལྟ་བུའི་སྐུ་མངའ་ལ། ནམ་མཁའ་ལྟ་བུའི་སྐུ་ཡོད་རེད། དེའི་མིང་ལ་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ་གྱི་ནང་ནས་ཆོས་སྐུ་ཟེར་གྱི་རེད་ཟེར་ཡ་དེ་ལ་ཆོས་ཀྱི་སྐུ། དེ་འདྲས་དེ་ལ་ཕྱག་འཚལ་བསྟོད། འོ་ད་དེ་རེད། ད་འདི་སྐུ་རྡོ་རྗེའམ་སྐུ་ཆོས་སྐུ་ལ་ཕྱག་འཚལ་བསྟོད་པ་དེ་བྱས། ད་འདི་ལ་དོ་སྣང་སྤྲད་དགོས་ཡ་དེ་ནམ་མཁའ་ལྟ་བུའི་སྐུ་མངའ་བ་ཟེར་འདུག་བ། དེ་གནད་འགག་རེད། ང་ཚོའི་གི་གཟུགས་པོ་དེ་ནམ་མཁའ་ལྟ་བུ་མ་རེད། ང་ཚོའི་གཟུགས་པོ་ཤ་རུས་པ་ཁྲག་ཚང་མ་ཡོད་རེད། དཔེ་ཕྱི་ལོགས་ཀྱི་དཔེ་ས་རྗེན་པ་ནང་བཞིན་རེད། དཔེ་ཐོགས་རེག་ཚང་མ་ཡོད་བསྡད་པ་རེད། སངས་རྒྱས་ཀྱི་སྐུ་གཟུགས་ཟེར་དེ། ངོ་བོ་རླུང་སེམས་ཀྱི་ངོ་བོ། རླུང་སེམས། གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་གྱི་བཞོན་པར་གྱུར་པའི་རླུང་སེམས། རླུང་སེམས་ཟེར་མཁན་ཅིག་རླུང་སེམས་ཕྲ་མོའི་གི་དབྱིངས་ལས་ཤར་བསྡད་པའི་སྐུ་ཅིག་ཆགས་ཡོད་རེད། དེ་འདྲའི་གི་སྐུ་དེ་སྣང་ལ་རང་བཞིན་མེད་པ་མེ་ལོང་ནང་གི་ཇི་བཞིན་གྱི་གཟུགས་བརྙན་ལྟ་བུ། གསལ་ལ་སྒྲིབ་པ་མེད་པ་བར་སྣང་གི་འཇའ་ཚོན་ལྟ་བུ། ཀུན་ལ་ཐོགས་རྡུགས་མེད་པ་ཆུ་ནང་གི་ཟླ་གཟུགས་ལྟ་བུ་ཟེར་ནས་དཔེ་གསུམ་གྱི་ཐོག་ནས་བསྔགས་ཀྱི་ཡོད། སྣང་ལ་རང་བཞིན་མེད་པ། མེ་ལོང་ནང་གི་ཇི་བཞིན་གྱི་གཟུགས་བརྙན་ལབ་ན་ང་ཚོ་གི་ག་འདྲ་འདུག་སྣང་བ་ནང་བཞིན་མི་འདུག་བ། སྣང་ལ་རང་བཞིན་མེད་པ་མེ་ལོང་ནང་གི་ཇི་བཞིན་གྱི་གཟུགས་བརྙན་ལྟ་བུ། ད་ཡང་སངས་རྒྱས་ཀྱི་སྐུ་དེ་གསལ་པོ་ལ་གསལ་པོ་དེ་ག་འདྲ་ཡོད་རེད་ལབ་ན། གསལ་ལ་སྒྲིབ་པ་མེད་པ་བར་སྣང་གི་འཇའ་ཚོན་ལྟ་བུ། བར་སྣང་གི་འཇའ་ཚོན་འདི་ག་འདྲ་མཛེས་པོ། མིག་ལ་མཐོང་གསལ་པོ། སྒྲིབ་བྱེད་མེད་པ་འདུག་བ། ལག་པས་ག་རེ་ཟིན་ནའི་ཟིན་མི་འདུག་བ། ཤིང་དང་འདི་ཚོ་གིས་བཀག་ཐུབ་མི་འདུག་བ། བྱས་ཙང་གསལ་ལ་སྒྲིབ་པ་མེད་པ་བར་སྣང་གི་འཇའ་ཚོན་ལྟ་བུ། ཀུན་ལ་ཐོགས་རྡུགས་མེད་པ་ཆུ་ནང་གི་ཟླ་གཟུགས་ལྟ་བུ། ཆུའི་ནང་ལ་ཟླ་བའི་གཟུགས་བརྙན་ཤར་ན། ལག་པས་ཀྱི་ག་ཚོད་ཕར་ཐོགས་ཡ་བྱེད་ཀྱི་ཡིན་ནའི་ཐོགས་ཡ་མི་འདུག་བ། བྱས་ཙང་ཀུན་ལ་ཐོགས་རྡུགས་མེད་པ། ཆུ་ནང་གི་ཟླ་གཟུགས་ལྟ་བུ། དེ་འདྲའི་གི་དཔེ་གསུམ་གྱི་ཐོག་ནས་སངས་རྒྱས་ཀྱི་སྐུ། སངས་རྒྱས་ཀྱི་སྐུ། ཆོས་སྐུ། སྐུ་རྡོ་རྗེ་དེ་ཡང་ནམ་མཁའ་ལྟ་བུའི་སྐུ་ལབ་དགོས་དེ་རེད། ཤ་དང་རུས་པ་ཁྲག་དེ་འདྲ་གང་ཡང་ཡོད་མ། དྭངས་གསལ་འོད་ཀྱི་རང་བཞིན། དེ་ཡང་དཔེ་ནམ་མཁའ་ལ་འཇའ་ཚོན་འཁྲིགས་པ་ནང་བཞིན་ད་འདྲ་ཅིག་བསམ་བཏང་། ནམ་མཁའ་ལྟ་བུའི་སྐུ་མངའ་བའི་ཆོས་ཀྱི་སྐུ་ལ་ཕྱག་འཚལ་བསྟོད། དེ་འགྲིགས། ད་སངས་རྒྱས་ཀྱི་གསུང་རྡོ་རྗེ། དེ་ལྟ་དང་དོ་སྣང་བྱུང་སོང་། སྐུ་རྡོ་རྗེ་ལ་ཨོཾ་བེད་སྤྱོད་བཏང་སོང་། ཨོཾ་རྡོ་རྗེ་སྐུ་ནི་སྐུ་ཡི་མཆོག་ཚངས་དང་བརྒྱ་བྱིན་འགྲན་ནུས། ནམ་མཁའ་ལྟ་བུའི་སྐུ་མངའ་བའི་ཆོས་ཀྱི་སྐུ་ལ་ཕྱག་འཚལ་གསུངས་སོང་ང་། གསུང་ཁ་ཐུག་ལ་ཨ་བེད་སྤྱོད་བཏང་འདུག་ཨ། རྡོ་རྗེ་གསུང་ནི་གསུང་གི་མཆོག་ཟེར་འདུག་བ། བྱས་ཙང་། ཨ་འདི་གིས་སངས་རྒྱས་ཀྱི་གསུང་རྡོ་རྗེ་མཚོན། གསུང་རྡོ་རྗེ་འདི་ག་འདྲ་རེད་ཟེར་ན། རྡོ་རྗེ་གསུང་ནི་གསུང་གི་མཆོག་རྡོ་རྗེ་སངས་རྒྱས་ཀྱི་གསུང་འདི་ང་རང་ཚོ་གི་སྐད་དང་ངག་ཐམས་ཅད་ཀྱི་ནང་དུ་མཆོག་ཏུ་གྱུར་པ། ཆེ་བ་འབྲུག་གི་དོ་ཟླ་མེད་ཟེར་དུས་ཙམ་པ། སངས་རྒྱས་ཀྱིས་དཔེ་ཆོས་གསུངས་དུས་ང་ཚོ་འདི་རྒྱལ་བ་རིན་པོ་ཆེ་གི་སྔོན་མ་སྐུ་ན་གཞོན་པའི་སྐབས་ཀྱི་གསུང་འདི་ཚོ་ཅིག་ང་ཚོ་དོ་སྣང་སྤྲད་དང་། དཔེ་དེ་སི་པི་ཀར་འདི་འདྲའི་མེད་ན་ཡང་དཔེ་འབྲུག་སྒྲ་རྒྱག་པ་ནང་བཞིན་གྱི་ཅིག་དུང་བུས་དུས་སྒྲ་ཅིག་ཐོན་འདུག་བོང་བོང་དེ་འདྲའི་འདྲ་པོ་ཅིག་ཡོད་ད། བྱས་ཙང་སངས་རྒྱས་ཀྱི་དཔེ་གསུང་དེ་འབྲུག་གི་སྒྲ། ང་ཚོ་ནམ་མཁའ་ནས་དཔེ་འབྲུག་སྒྲ་རྒྱག་དུས་པར་ཟེར་འདུག་བ། དེའི་གི་སྒྲ་གིས་ཡང་སངས་རྒྱས་ཀྱི་གསུང་ལ་འགྲན་བསྡུར་བྱེད་ཐུབ་མ་རེད་ལ། ཆེ་བ་འབྲུག་གི་དོ་ཟླ་མེད། ད་ཡང་སངས་རྒྱས་ཀྱི་གསུང་འདི་དཔེ་གཟི་བརྗིད་ཆེན་པོ་ཡོད་པ་མ་ཟད་དཔེ་སྙན་པོ་ཞེ་པོ་ཅིག་ཡོད་རེད། དེ་གཞས་བཏང་མཁན་འཛམ་བུ་གླིང་གི་གཞས་བཏང་མཁན། བུ་མོ་གཞས་བཏང་མཁན་གྱི་གླུ་སྙན་པོ་ག་ཚོད་བཏང་ན་ཡང་དེ་གིས་ཀྱང་འགྲན་བསྡུར་བྱེད་ཐུབ་མ་རེད། སྙན་པ་གླུ་མས་དོ་ཟླ་མེད། དོ་ཟླ་མེད་ཟེར་དུས་འགྲན་བསྡུར་བྱེད་ཐུབ་མ་རེད་ཟེར། དོ་ཟླ་མེད། ཐུགས་རྗེ་སྤྱན་གྱིས་གཟིགས་པ་ཡི། ལོངས་སྤྱོད་རྫོགས་སྐུར་ཕྱག་འཚལ་བསྟོད། གསང་སྔགས་ཀྱི་ལུགས་ལ་ཡང་སངས་རྒྱས་ཀྱི་གསུང་ལོངས་སྐུ་ཟེར་དུས་གསུང་དེ་ལ་གོ་བ། སངས་རྒྱས་ཀྱི་གསུང་དེ་ལ་ལོངས་སྐུ་ཟེར་གོ་བ་རེད་བ། ཡིན་རྒྱུ་རང་དེ་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་གྱི་བཞོན་པར་གྱུར་པའི་རླུང་གི་ལས་ཀྱིས་རླུང་གི་བྱེད་པ་ལ་བརྟེན་ནས་སྒྲ་ཐོན་གྱི་ཡོད་རེད་ཟེར། ལོངས་སྤྱོད་རྫོགས་སྐུར་ཕྱག་འཚལ་བསྟོད་ཟེར་འདི་བྱས། ད་དེ་ནས་ཧཱུྃ་ལས་སོང་བ་སངས་རྒྱས་ཀྱི་ཐུགས་རྡོ་རྗེ་མཚོན་པའི་ཡི་གེ་ཧཱུྃ་རེད། ཧཱུྃ་རྡོ་རྗེ་ཐུགས་ནི་ཐུགས་ཀྱི་མཆོག་འགྲོ་བའི་དོན་ལ་ངེས་པར་གཟིགས། ཚངས་པ་བརྒྱ་བྱིན་ཐུགས་ཀྱིས་ཀྱང་། དོ་ཟླ་མེད་པའི་བཀའ་དྲིན་ཅན། སྤྲུལ་པའི་སྐུ་ལ་ཕྱག་འཚལ་བསྟོད། འོ་ད་འདི་གི་ཐུགས་རྡོ་རྗེ་དེ་སྤྲུལ་སྐུ་ལ་ཡང་སྦྱར་ནས་སྤྲུལ་པའི་སྐུ་ལ། སངས་རྒྱས་ཀྱི་ཆོས་སྐུ་ལོངས་སྐུ་གིས་སྤྲུལ་བཞག་པའི་སྤྲུལ་པའི་སྐུ། འོ་དེ་རེད། སྤྲུལ་པའི་སྐུ་ལ་ཕྱག་འཚལ་བསྟོད་བྱས། འདི་བར་དུ་པེན་སིལ་གྱི་རྟགས་སྐྱོན། ད་དེ་གཞུག་གུ་དེ་ག་རེ་སླེབས་ཀྱི་ཡོད་རེད་ལབ་ན། བཤགས་པ་སླེབས་ཀྱི་ཡོད་རེད། བཤགས་པ། ད་ལྟོས་ཨ། ད་ཁྱེད་རང་ཚོ་འདི་དྲན་ཨ། དཔེར་ན་ཡན་ལག་བདུན་གྱི་ནང་ལ་ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་འདུག་པ། ཕྱག་འཚལ་བ་ཕྱིན་ཚར་སོང་ཨ། མཆོད་པ་ཕྱིན་ཚར་སོང་ཨ། ད་གསུམ་པ། བཤགས་པ་སླེབས་ཀྱི་ཡོད་རེད། ཚོགས་གསོག་སྒྲིབ་སྦྱོང་གི་ནང་ནས་སྒྲིབ་སྦྱོང་དེ་སླེབས་ཀྱི་ཡོད་རེད། ད་བཤགས་པ། ད་ད་ལྟ་འདི་ལ་བཤགས་པ་འདི་ག་རེ་རེད། དམ་ཚིག་དང་སྡོམ་པ་ཉམས་པ་འདི་བཤགས་པ། དམ་ཚིག་དང་སྡོམ་པ་ཉམས་ཞེས་པའི་དམ་ཚིག་ལ་ཡང་མང་པོ་ཡོད་ནས་གཙོ་བོ། བླ་མ་ཡི་དམ་གྱི་སྐུ་ཡི་དམ་ཚིག་གསུང་གི་དམ་ཚིག་ཐུགས་ཀྱི་དམ་ཚིག་གསུམ་དང་འགལ་བ་དེ་རེད། བྱས་ཙང་འདི་ཡོད་དུས་དེ། ཨོཾ། བདག་ནི་མ་རིག་དབང་གྱུར་པས། བདག་རང་གཅེས་འཛིན་དང་མ་རིག་པའི་གཞན་དབང་དུ་གྱུར་ནས། འོད་དཔག་ཐུགས་དང་གང་འགལ་བ་ཟེར་དུས་ཙམ་པ་ཐུགས་ཀྱི་དམ་ཚིག་ཐུགས་དང་འགལ་སོང་ན་ཐུགས་ཀྱི་དམ་ཚིག་དང་འགལ་བ་རེད། འོད་དཔག་ཐུགས་དང་གང་འགལ་བ། འདི་འདྲ་ཡིན་པ་ཡིན་ཙང་ངས་དངོས་གནས་ཡིན་ད་བརྩེ་བའི་ཐོག་ནས་ཞུ་དགོས། ད་ང་རང་ཚོ་མི་སོ་སོ་སོ་གི་གཤིས་ཀ་འདྲ་མི་འདྲ་དང་གོམས་གཤིས་འདྲ་མི་འདྲ་ཡིན་ཙང་སྙིང་རྗེ་འགྱུར་བ་བཏང་ཡ་ཁག་པོ་ད་རེད་འདུག་སྟེ། ཡིན་ནའི་གལ་ཆེ་ཤོས་དེ་སོ་སོ་བླ་མ་མཉམ་དུ་འགྲོ་དུས་ཙམ་པ། སོ་སོ་གི་བསམ་བློ་དང་བླ་མའི་བསམ་བློ་གཉིས་ཀྱི་ནང་ནས་བླ་མའི་བསམ་བློ་གཙོ་བོ་བྱེད་དགོས། ཡི་དམ་ཡིན་ན་ཡི་དམ་གྱི་ཐུགས་གཙོ་བོ་བྱེད། མཁའ་འགྲོ་ཆོས་སྐྱོང་ཡིན་ན་མཁའ་འགྲོ་ཆོས་སྐྱོང་ཐུགས་གཙོ་བོ་བྱེད། རྩ་བ་གསུམ་གྱི་ཐུགས་འདི་ལ་གཙོ་བོ་མ་བྱས་པ་བྱས་ང་དེ་འདྲའི་བསམ་གྱི་འདུག་ལབ་ནས་ང་རང་གི་སོ་སོ་གི་བསམ་བློ་བཏང་ཡ་དང་སོ་སོའི་འདོད་པ་དེ་ཨ་ནི་རང་ཤེད་ཚ་བོ་བྱས་ནས་རང་དོན་བསམ་བློ་བཏང་ནས་འགྲོ་ན་ཨ་ནི། བླ་མ་ཉམ་ཆུང་ཡོད་མཁན་ཚོ་གིས་ད་ཞལ་ནས་ཞེ་དྲག་ཞེ་དྲག་གསུང་གི་མ་རེད་བ། ང་རང་གཤིས་ཀ་ཡི་དེ་འདྲ་ཞེ་དྲག་ཞེ་དྲག་ལབ་པའི་གོ་མེད། ཡིན་ན་ཡང་སེམས་ཀྱི་ནང་ལ་ཨ་ཙི། དེ་འདྲ་ད་མ་བྱས་ན་ཡག་པོ་རེད་བ་བསམ་པ་དེ་འདྲ་ཤར་གི་རེད། ང་ཉི་མ་གཅིག་སྐྱབས་རྗེ་བློ་ཆོས་རིན་པོ་ཆེ། སྔོན་མ་སྐྱབས་རྗེ་བློ་ཆོས་རིན་པོ་ཆེ་རྡ་རམ་ས་ལ་གི་རིན་ཧོ་ཊེལ་སྒང་ལ་བཞུགས་ཡོད་རེད། ང་མང་པོ་བཅར། སྐྱབས་སུ་མཆི། ད་མི་ཚེ་ནང་ལ་བླ་མ་འདི་འདྲའི་མཇལ་ཁག་པོ་རེད། དེ་སྒང་ལ་ང་རང་བླ་མ་འདི་ཚོ་མཉམ་དུ་ཞེ་པོ་ཅིག་འབྲེལ་བ་ཡོད། ངས་རྩ་བའི་བླ་མ་བཞི་བརྩིས་ཡོད། མདོ་ཕྱོགས་ཀྱི་བླ་མ་གཉིས། སྔགས་ཕྱོགས་ཀྱི་བླ་མ་གཉིས། སྔགས་ཕྱོགས་བླ་མ་གཅིག་སྐྱབས་མགོན་ཡིད་བཞིན་ནོར་བུ། གཅིག་སྐྱབས་རྗེ་བློ་ཆོས་རིན་པོ་ཆེ་རེད། ཟེར་ཏེ་སྐྱབས་རྗེ་བློ་ཆོས་རིན་པོ་ཆེ་ཚང་ང་བཅར་ཏེ་ཆུ་ཚོད་1-2་དེ་འདྲ་ཡང་ད་ནུས་པའི་ཆ་བཀའ་མོལ་ནས་ཞུས། ཉིན་མོ་གཅིག་རིན་པོ་ཆེ་འདི་འདྲ་གསུངས་འདུག་ང་ལ། ང་ཐེ་ཝན་ལ་ཕྱིན་པ་ཡིན། ང་ནི་ང་རང་ཚོ་རང་གི་ཆོས་ཀྱི་འགྲོ་སྟངས་ཀྱི་ལྟ་བ་དང་བསམ་བློ་འཁྱེར་ནས་ཕྱིན་པ་ཡིན། ཕར་སླེབས་ནས་མི་སྦྱིན་བདག་དེ་ཚོ་གིས་མི། བླ་མ་ལ་མི་ཁྱོད་རང་དེར་འགྲོ་ཆོག་གི་རེད། དེ་ལ་འགྲོ་ཆོག་གི་མ་རེད། ཆོས་ཚོགས་འདི་ལ་མ་འགྲོ་འགྲོ་ཆོག་གི་མ་རེད། ཆོས་ཚོགས་འདི་ལ་འགྲོ་ཆོག་གི་རེད་ཟེར་ནས་བཀའ་བཏང་ཡོང་ས་མེད། དེ་ནི་ཆོས་ཚོགས་སྐོར་བཟོས་ནས་འདི་ནས་འདི་བར་དུ་ཆོས་བཤད་ཨ། དེ་ནས་མར་ཆོས་བཤད་ཡ་མེད་ད་ཟེར། དཔེ་དེ་བླ་མ་ལ་བཀའ་འདྲི་མ་ཞུས་པ་བྱས་ནས་ཁོ་རང་གི་མི་ཆ་ཚང་བཟོས་ནས་འོ་དབང་ཆ་འཛིན་ཁྱེར་ནས་དེ་འདྲས་ཀྱི་བས་བྱེད་ཀྱི་འདུག་ཨ་ནི་ང་དེ་འདྲས་བྱེད་ཡ་དགའ་པོ་མེད། ཁ་ཐུག་ལ་ཡིན། བླ་མ་གི་རྡོ་རྗེ་དང་དྲིལ་བུ་ཟེར་མཁན་དེ་བླ་མ་གིས་ག་པར་བཞག་མ་བཞག་རེད་མ་གཏོགས་སློབ་མའི་ངོས་ནས་གང་བཞག་མ་རེད་ད་ལབ་པ་ཡིན། རེད་བ། ད་དེ་དངོས་གནས། ཆོས་ཀྱི་ཐོག་ནས་རྩ་ཆེ་ཤོས་ཡིན། དང་པོ་པའི་ཕྱག་འཚལ་དུས་ཡང་ན་མོ་གུ་རུ་བས་བླ་མ་ལ་ཕྱག་འཚལ་ཟེར་གི་རེད། ལག་ལེན་ངོ་མ་དེ་ལ་བླ་མ་ལ་མཐོང་ཆུང་ཁྱད་གསོད་བྱས་སྣང་མེད་བཏང་ན་ག་བ་ཡིན་དགོས་རེད། དེ་འདྲ། བླ་མ་ལ་མཐོང་ཆུང་ཁྱད་གསོད་བྱས་ན་ཡི་དམ་ལ་མཐོང་ཆུང་ཁྱད་གསོད་ཆགས་ཚར། ཡི་དམ་ལ་མཐོང་ཆུང་ཁྱད་གསོད་བྱས་ན་མཁའ་འགྲོ་ཆོས་སྐྱོང་ལ་ཆགས་ཚར། རྩ་གསུམ་གྱི་རྩ་བ་ཐུག་ས་དེ་ཡང་བླ་མ་ལ་ཐུག་ཡོད་ད། རེད་བ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ཙམ་པ་ང་འདི་འདྲ་གསུངས་སོང་། ང་དེ་ཞེ་པོ་ཅིག་ཕན་སོང་དངོས་གནས། བདེན་པ་རེད་འདུག་ད། ཡང་ན་བླ་མ་བསྟེན་རྒྱུ་ཡོད་མ། བླ་མ་བསྟེན་ཚར་ན་བླ་མའི་རྡོ་རྗེ་དྲིལ་བུ་གར་བཞག་འགྲོ་དགོས་རེད་མ་གཏོགས་སློབ་མ་སོ་སོ་གིས་འདི་བྱས་ཡ་ཡིན་ན་ཡག་པོ་ཡོད་མ་རེད། འོ་དེ་རེད། ང་ཚོ་སྔོན་མ་ཆུང་ཆུང་སྐབས་དེ་བླ་མ་བསྟེན་སྟངས་དེ་ཚོ་ད་ལྟ་བསམ་བློ་བཏང་དུས་དངོས་གནས་ཞེ་པོ་ཡག་པོ་བྱུང་ཤག་དཔེར་ན་ང་ཚོ་གི་རྒན་དམ་པ་བློ་བཟང་རྒྱ་མཚོ་མཆོག་བླ་མ་བསྟེན་ར། ང་ཚོ་རྒན་རྩ་ལ་འགྲོ་དུས་ཙམ་པ་པར་དེ་ཁོ་རང་དུག་ལོག་དེ་ཚོ་ཡག་པོ་གོན། གུས་ཞབས་དང་བཅས་ནས་ཕྱིན། ཕ་གི་སླེབས་དུས་འདར་སིག་སིག་ར་བྱེད་ཀྱི་ཡོད་ད། དེ་ག་ཙམ་གྱི་བརྩི་བཀུར་དང་ཞེད་སྣང་ཡོད་རེད་ད། དེ་ནས་རྒན་གྱིས་ཡིན་ན་ཡང་ནི་པའི་བཀའ་སློབ་ལམ་སྟོན་གནང་། དེ་བྱེད་དེ་མ་བྱེད་ཅེས་སོགས་ནས་ཡང་སོ་སོ་མ་བྱེད། རྒན་ཕ་ནས་ཕེབས་ཀྱི་འདུག་ཟེར་དུས་ང་ཚོ་དེ་ནས་མ་བྲོས་རུ་གོ་ད་ཞེད། དེ་འདྲ་ཡོད་ད་དངོས་གནས། ད་རྒན་དམ་ཆོས་ཐུགས་ཆུང་བ་ཡོད་རེད། རྒན་དམ་ཆོས་ཕེབས་དུས་ང་ཚོ་བྲོས་ཀྱི་མ་རེད། ཡིན་ན་ཡང་གུས་ཞབས་བྱས་དད་པ་ཞེ་པོ་ཅིག་རེད། དཔེ་མ་སྲིད། དངོས་གནས་ང་རང་གི་མི་ཚེ་ནང་ལ་བླ་མ་དང་པོ་ཐུག་ཡ་ཡོད་ན་མེད་ན་དཔེ་ཆ་ཁྲིད་མཁན་གཞུང་ཆེན་མོ་ཁྲིད་མཁན་རྒན་རྣམ་པ་གཉིས་རེད། ཞེ་པོ་ཅིག་གི་དད་པ་སྐྱེ། ད་ལྟ་ཡང་སྐྱེ་གི་འདུག་ད་ལྟ་ཡང་རྨི་ལམ་ནང་ལ་ཕེབས་ཡོང་འདུག་དངོས་གནས་དྲང་གནས། ངས་དཔེ་རྒྱལ་བ་རིན་པོ་ཆེ་དང་། སྐྱབས་རྗེ་བློ་ཆོས་རིན་པོ་ཆེ་ཟེར་དུས་བཞུགས་ཁྲི་མཐོ་པོ་སྒང་ལ་བཞུགས་ཙང་ཞེ་པོ་ཅིག་རེད་ཟེར་ནས་ཞེད་སྣང་འཚེར་སྣང་བྱས་ནས་བརྩིས། རྒན་དམ་པ་གཉིས་ཁ་མཉམ་ལག་མཉམ་བྱས་ནས་ཁ་ལག་མཉམ་དུ་ཟ། བཏུང་ཡ་མཉམ་དུ་ཟ། ལྷག་པར་དུ་དབྱར་ཟླ་བའི་སྐབས་ལ་གླིང་ག་འདི་འདྲ་བཏང་དུས་དཔེ་མཉམ་དུ་རེད་བ། སྐུ་རྩེད་མོ་ཡང་རྩེ་གི་རེད་བ། དེ་འདྲས་ཀྱི་མཉམ་ས་ཡིན་པའི་ཆ་ནས་མཐོང་ཆུང་ཁྱད་གསོད་དེ་ལ་སྣང་མེད་བྱེད་མེད་ད། ད་ཁོ་རང་རྒན་རྣམ་པ་གཉིས་ཟེར་དུས་ཙམ་པ་ཅི་ཁོ་རང་ག་ལ་སྐྱེས། རྒྱལ་བ་རིན་པོ་ཆེ་དང་སྐྱབས་རྗེ་བློ་ཆོས་རིན་པོ་ཆེ་ལ་ཇི་ལྟར་སེམས་ཀྱི་ནང་ནས་དད་པ་གུས་པ་དགའ་པོ་བྱེད་པ་ནང་བཞིན་ཁོང་རྣམ་པ་གཉིས་ལ་བྱེད་ཀྱི་ཡོད། དངོས་གནས་དྲང་གནས་བཀའ་དྲིན་ཆེ། འདི་གི་བཀའ་དྲིན་གྱིས་གཞུག་གུ་བླ་མ་གསར་པ་ག་འདྲས་ཅིག་ཆོས་འབྲེལ་ཐོབ་ན་ཡང་ཚང་མ་ལ་ཐུགས་རྒྱུས་ཡག་པོ་སྦྱང་གི་ཡོད། ངས་ལོ་རེ་རེ་གི་ནང་ལ་ཡང་ད་སོ་སོ་ལ་ད་དུས་ཚོད་རག་མ་རག་ད་རྐྱེན་ཡོད་པ་ཚེ། ཆོས་འཁོར་དུས་ཆེན་ཟེར་གྱི་འདུག་བ། ལོ་གཅིག་ནང་ལ་ཆོས་འཁོར་དུས་ཆེན་དེ་ག་རེ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་འཁོར་ལོ་བསྐོར་བའི་དུས་ཆེན་རེད། ང་ཚོ་ཞེ་པོ་བརྩི་དགོས་རེད། ཡིན་ནའི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་འཁོར་ལོ་བསྐོར་དུས་ང་ཚོ་མེད་པ། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་སྐུ་ཡི་སྐུ་ཚབ་གསུང་གི་གསུང་ཚབ་ཐུགས་ཀྱི་ཐུགས་ཚབ་སོ་སོ་ལ་ཆོས་འཁོར་སུས་བསྐོར་གྱི་ཡོད་རེད། བླ་མ་གིས་བསྐོར་གྱི་ཡོད་རེད། དེ་འདྲ་ཡིན་ཙང་ཆོས་འཁོར་དུས་ཆེན་སྐབས་ལ་སྤྱིར་སངས་རྒྱས་ཀྱི་བཀའ་དྲིན་དྲན་ནས་སངས་རྒྱས་ལ་མཆོད་པ་ཕུལ། ཡང་སྒོས་སངས་རྒྱས་ཀྱི་སྐུ་ཚབ་རང་གི་བླ་མས་ཀྱིས་རང་ལ་ཆོས་འཁོར་བསྐོར་བ་ཡིན་ཙང་བླ་མ་ཚང་མ་ལ་ཡང་ང་རང་ངོས་ནས་མཇལ་དར་དང་དེ་ག་རེ་ཟེར་དགོས་རེད། མཎྜལ་དེ་འདོད་ཨ་ནི་ཆོས་གནང་བ་བཀའ་དྲིན་ཆེ་ཟེར་ཕུལ་གྱི་ཡོད། གལ་ཏེ་དངོས་སུ་འདི་འདྲ་བྱས་ནས་ཕུལ་ཡ་གོ་སྐབས་མ་རག་ན་ཅི་ཅི་ལ་ཕུལ་རོགས་བྱེད་ཨ་ཟེར་ནས་ཕོན་བཏང་ནས་ཞུས་ནས་འདི་བྱེད་ཀྱི་ཡོད། གལ་ཏེ་འདི་ཡང་མ་བྱུང་ན་ནི་སོ་སོའི་གི་ཁོང་གི་ཚབ་ཡིན་ཟེར་ཁོང་ལ་ཕུལ་ཡ་ཡིན་ཟེར་ནས་དད་པ་ བསྟན་དང་འགྲོ་བའི་དོན་དུ་བེད་སྤྱོད་བྱེད་ཀྱི་ཡོད། རེད་པ། གང་ལྟར་རྒྱུ་དེ་ངས་དབྱེ་བ་ཕྱེ་གི་མེད་ད། འོ་ད་དེ་འདྲ་ཡིན་པ་ཡིན་དུས་རྣམ་པ་ཚོ་དངོས་གནས་བཤེས་གཉེན་དེ་ཚོའི་ཉམས་ལེན་ཡག་པོ་བྱེད་ཀྱི་ཡིན་ན། བླ་མ་ཚང་མ་ལ་དད་གུས་ཡག་པོ་བྱུང་། སོ་སོ་ལ་དངོས་གནས་ཆོས་གནང་མཁན་རེད་སོང་བ། འོ་ད་དེ་འདྲ་ཡིན་པ་ཡིན་དུས་དེ་ཚོ་གཅིག་ཡིན། བདག་ནི་མ་རིག་དབང་གིས་དབང་དུ་ན་ཤཱཀྱའི་བུ་འཛིན་ས་དོ་དེ་བྱས་སྐུ་ཡི་དམ་ཚིག་ཉམས་པ་བཤགས། མར་མ་ད་དེ་གང་དེ། འོད་དཔག་ཐུགས་དང་གང་དགྱེས་པ་ཤཱཀྱའི་བཛྲ་ས་དོ་ཧཱུྃ་བྱས། ཨོཾ། སྐུ་ཡི་དམ་ཚིག་ཉམས་པ་བཤགས། ཁྱེད་ཀྱི་སྐུ་ལ་ཕྱག་འཚལ་བསྟོད། ད་དེ་ནས་གསུང་གི་དམ་ཚིག་ཉམས་པ་བཤགས་པ་དེ། གསུང་གི་དམ་ཚིག་ཉམས་པ་བཤགས། ཁྱེད་ཀྱི་གསུང་ལ་ཕྱག་འཚལ་བསྟོད་དེ་བྱས། ད་དེ་ནས་ཐུགས། ཧཱུྃ། ཐུགས་ཀྱི་དམ་ཚིག་ཉམས་པ་བཤགས། ཁྱེད་ཀྱི་ཐུགས་ལ་ཕྱག་འཚལ་བསྟོད། ཨ་ནི་འདི་ཞུ་གི་དེ་ལ། ཨོཾ་ཧྲཱིཿ་སྭཱ་ཧཱ། བཛྲ་ས་ཏྭ་ཨོཾ་ཟེར་དུས། ཅིག་གི་སྐུ་ཡི་དམ་ཚིག་ཉམས་པ་དེ་བཤགས། བཛྲ་ས་ཏྭ་ཨཱཿ་ཟེར་དུས་གསུང་གི་དམ་ཚིག་ཉམས་པ་བཤགས། བཛྲ་ས་ཏྭ་ཧཱུྃ་ཟེར་དུས་ཐུགས་ཀྱི་དམ་ཚིག་ཉམས་པ་བཤགས། དེ་བྱས། ད་རྒྱས་པ་བྱེད་ཀྱི་ན་འདི་སྐབས་དུ་དེ་ཨོཾ་བཛྲ་ས་ཏྭ་ས་མ་ཡ་མ་ཎི་པཱ་ལ་ཡ་ས་ཡིག་བརྒྱ་བགྲངས་ནས་བཤགས་པ་བྱས་ན་འགྲིག་གི་རེད། ད་འདི་ཡན་ཆད་ཚར་སོང་། གཏན་སེལ་གྱི་རྟགས་ཀྱི། ད་འདི་ནས་ཐ་མ་དེ་ལས་སྒྲུབ་ཐབས་དངོས་གཞི་གི་རེད་ད། གཡས་མའོ་བྱས། ད་འདི་ནི་མ་ཁྱེད་ཚོས་རྟགས་ཀྱི་སྐྱོན་དང་ས་བྲིས། འདི་ག་རེ་རེད་ལབ་ན། ད་ལྟ་ང་རང་ཚོ་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་བའི་རྒྱུ་བཞི་ཡོད་པ། རྒྱུ་བཞི་གི་ནང་ནས་ཚོགས་ཞིང་བསྒོམ་པ་ཚར་སོང་། ཚོགས་གསོག་སྒྲིབ་སྦྱོང་བྱས་པ་ཚར་སོང་། ད་རྒྱུ་གསུམ་པ་དེ་བྱང་ཆུབ་སེམས་བསྒོམ་པ་དེ་སྔོན་འགྲོ་དང་དངོས་གཞི་ག་དུས་ནས་བསྒོམ། ད་རྒྱུ་བཞི་པ་དེ་ག་རེ་རེད། བསྔོ་བ་སྨོན་ལམ་བྱས་རེད་བ། ད་བསྔོ་བ་སྨོན་ལམ་བྱས། ཨ་ལས་དགོངས་དག་དེ་ཞུ་བ། ངས་འདི་འཁྲུག་བཞག་ད་ལྟ་རྒྱུ་གཉིས་པ་ཚོགས་གསོག་སྒྲིབ་སྦྱོང་གི་ནང་ལ་ཕྱག་འཚལ་བ། མཆོད་ཅིང་བཤགས་པ་དེ་ཚར་རེད། ད་དེ་ནས་གསོལ་བ་འདེབས་པ་དང་བསྐུལ་བ་དང་ཨ་ནི་བསྔོ་བ་དེ་ཡོད་རེད་བ། ཡན་ལག་བདུན་གྱི་དེ་རེད། ཨེ་མ་ཧོ། ངོ་མཚར་སངས་རྒྱས་སྣང་བ་མཐའ་ཡས་དང་། ཐུགས་རྗེ་ཆེན་པོ་ཐུགས་རྗེ་ཐོབ་ལ་སོགས། སངས་རྒྱས་བྱང་སེམས་དཔག་མེད་ཐམས་ཅད་ལ། རྩེ་གཅིག་གུས་པའི་སེམས་ཀྱིས་གསོལ་བ་འདེབས། གསོལ་འདེབས་དེ་བྱས། རེད་སོང་ཨ། ཆོས་གནང་རོགས་གནང་ཟེར་ནས་ཨ་ནི་ཅིག་གི་དེ་བྱས། བསྐུལ་ཡ་དང་ཨ་ནི་མྱ་ངན་ལས་མི་འདའ་བར་བཞུགས་རོགས་བྱེད་ཟེར་ནས་གསོལ་བ་འདེབས། བདག་ལ་མཆོག་གི་དངོས་གྲུབ་སྩལ་དུ་གསོལ། སྣང་བ་མཐའ་ཡས་འགྲུབ་པར་བྱིན་གྱིས་རློབས་ཤིག་ཟེར་ནས་སྨོན་ལམ་བྱས། འོ་འདུག་སེ་བྱས་ནས། ད་འདི་གི་ཚོགས་གསོག་སྒྲིབ་སྦྱོང་། ས་བཅད་གཉིས་པ། ཚོགས་གསོག་སྒྲིབ་སྦྱོང་ཟེར་དེ་ཚར་རེད། ད་འདི་མཉམ་དུ་སྔགས་དང་འབྲེལ་ནས་ཚོགས་གསོག་སྒྲིབ་སྦྱོང་རྩ་ཆེ་ཤོས་གཅིག་འདི། བླ་མ་ཡི་དམ་འོད་དཔག་མེད་ཀྱི་སྐུ་གསུང་ཐུགས་གསུམ་ཚོགས་ཞིང་དང་བཅས་པ་ཡིད་ལ་བྱེད་ཀྱི་བྱེད་ཀྱི་བཟླས་པ་བསགས་ཡ་དེ་རེད། སྔགས་བསགས་ཡ། ཁྱེད་རང་ཚོ་མཚམས་བསྡད་པའི་སྐབས་ལ་ཡིན་ན་ཡང་སྔགས་བསགས་ཡ་དེ་དེ་ག་ཐུག་བསགས་ཡ་རེད། ཨོཾ་ཨ་མི་དེ་ཝ་རེ། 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 ཨོཾ་ཨ་མི་དེ་ཝ་རེ་ཟེར་སྔགས་བསགས། ད་འདི་གི་བསྡུས་པ་དེ་བྱས་ན་ཧྲཱིཿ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 ་ཟེར་དེ་འོད་དཔག་མེད་ཀྱི་ས་བོན་རེད། ཧྲཱིཿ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 ་བྱས། བགྲང་ཆོག་ཡིན། འདི་བར་དུ་པེན་སིལ་གྱི་རྟགས་སྐྱོན་ཨ། འདི་བར་དུ་པེན་སིལ་གྱི་རྟགས་སྐྱོན། ད་དངོས་གནས་བྱས་ན་ཡིན་གཅིག་མིན་གཅིག་ཚེ་སྒྲུབ་འདི་དགོས་མ་རེད། ཡིན་ན་ཡང་སོ་སོའི་ངོས་ནས་ཚེ་རིང་པོ་བསྡད་སྙིང་འདོད་ན་ཚེ་སྒྲུབ་ཀྱི་ཉམས་ལེན་བྱས་ཏེ་འདི་བར་དུ་དེ་ལ་བཅུག་བཞག་རེད། ཚེ་སྒྲུབ་ཀྱི་ཉམས་ལེན་བྱེད་ཀྱི་མེད་ན་འདི་ནས་མར་ཁ་ཐུག་མར་བསྔོ་བ་སྨོན་ལམ་ལ་མར་མཆོངས་བཞག་ན་འགྲིག་གི་རེད། ད་སངས་རྒྱས་འོད་དཔག་མེད་ཚེ་དཔག་མེད་དང་འབྲེལ་ནས་ཚེ་སྒྲུབ་ཀྱི་ཉམས་ལེན་ཡང་མཉམ་དུ་བྱེད་ཀྱི་ཡིན་ཟེར་ན། ཚེ་འགུགས་ཚེ་སྒྲུབ་ནི་ཟེར་འདི་རེད། འདི་ངས་སང་ཉིན་ཞོགས་ཀས་ཁྲིད་རྒྱུ་བྱས། ཚེ་འགུགས་ཚེ་སྒྲུབ་འདི། ད་བསྔོ་བ་སྨོན་ལམ་འདི་འོག་འདི་གཅིག་འགྲོ། འོ་དེ་ལ་ཨེ་མ་ཧོ། ཁྱེད་ཚོ་འདི་འདིར་ཤོག་ག་རེ་ཡིན་པ་དེ། ཤོག་22་མ་རེད་པས། ཤོག་22་དེ་རེད། འདི་ཅིག་ངས་ཅིག་ཞུས་ད། དེ་བར་དུ་དེ་ཚེ་འགུགས་ཚེ་སྒྲུབ་རེད། དེ་ཨ་ལས་བཞག་ད་ཚེ་འགུགས་ཚེ་སྒྲུབ་མ་བྱས་ན། དེ་ནས་མར་མཆོངས་ནས། ད་གིན་རྒྱུ་བཞི་གི་ནང་ནས་བཞི་པ་ག་རེ་རེད། བདེ་བ་ཅན་དུ་སྐྱེ་བའི་སྨོན་ལམ་རེད། ད་སྨོན་ལམ་རྒྱག་ཡ་དེ་བསྡད་འདུག་ཨ། ཤོག་གྲངས་22་ཐིག་ཕྲེང་དང་པོ། ཨེ་མ་ཧོ། ངོ་མཚར་སངས་རྒྱས། ད་འདི། ཚེ་དཔག་མེད་རང་འོད་དཔག་མེད་རང་གིས་དངོས་སུ་གསུངས་པ་རེད་བ། ཨེ་མ་ཧོ། ངོ་མཚར་སངས་རྒྱས་སྣང་བ་མཐའ་ཡས་དང་། གཡས་སུ་ཇོ་བོ་ཐུགས་རྗེ་ཆེན་པོ། གཡོན་དུ་སེམས་དཔའ་མཐུ་ཆེན་ཐོབ་རྣམས་ལ། སངས་རྒྱས་བྱང་སེམས་དཔག་མེད་འཁོར་གྱིས་བསྐོར། བདེ་སྐྱིད་ངོ་མཚར་དཔག་ཏུ་མེད་པ་ཡི། བདེ་བ་ཅན་ཞེས་བྱ་བའི་ཞིང་ཁམས་དེ། བདག་ནི་འདི་ནས་ཚེ་འཕོས་གྱུར་མ་ཐག་སྐྱེ་བ་གཞན་གྱིས་བར་མ་ཆོད་པར། དེ་རུ་སྐྱེས་ནས་སྣང་མཐའི་ཞལ་མཐོང་ཤོག། དེ་སྐད་བདག་གིས་སྨོན་ལམ་བཏབ་པ་དེ། ཕྱོགས་བཅུའི་སངས་རྒྱས་བྱང་སེམས་ཐམས་ཅད་ཀྱིས། གེགས་མེད་འགྲུབ་པར་བྱིན་གྱིས་བརླབ་ཏུ་གསོལ། ཏདྱ་ཐཱ། པཉྩ་དྲི་ཡ་ཨ་བ་བོ་དྷ་ན་ཡ་སྭཱ་ཧཱ། དངོས་གནས་བྱས་ན་པཉྩ་ཨིནྡྲ་རེད། པཉྩ་ཨིནྡྲ་ད་ཁྱད་མི་འདུག། ཨ་བ་བོ་དྷ་ན་ཡ་སྭཱ་ཧཱ། བདེ་ཆེན་ཞིང་སྒྲུབ་འདོན་ཆ་འདི། གཏེར་བློན་རཱ་ག་ཨ་སྱ་ཡི་གཏེར་སྟོན་དགོངས་པ་རྫོགས་པའི་རྗེས་རྣམ་དཔྱོད་གཞུང་ནས་བཏུས་ཏེ་བསྒྲིགས། ཉེ་གནས་ཀུན་དགའི་ཡི་གེ་བཀོད། ཉེ་གནས་ཕྱི་ནང་རྒྱལ་བའི་དྲུང་དུ་བདེ་ཆེན་ཞིང་དུ་སྐྱེ་བར་བསྔོ་སྟེ། ད་ངས་ཁྱེད་རང་ཚོ་ལ་ད་རིང་འདི་ཞུ་ཡིན་ད། ཚིག་དགུ་ཚིག་དྲུག་མ་བྱས་ན། བདེ་ཆེན་ཞིང་སྒྲུབ་ཙམ་བྱས་ན་འདུག་མ་བྱས་བྱས། ད་ཚིག་དགུ་ཚིག་དྲུག་བྱས་ན་འདི་པ་རུ་དེ་ལ་ཚིག་དགུ་ཚིག་དྲུག་ད་གིན་བཞག་སོང་། འདི་འདོན་ཨ་ནི་ཡང་བསྔོ་བ་སྨོན་ལམ་ཞུ་གི་སྡོད་དགོས་རེད། དེ་ཡིན་དུས་ད་སང་ཉིན་དེ་ནི་མ་ཚིག་དགུ་ཚིག་དྲུག་དེ་སང་ཉིན་བྲིས་ཀྱི་བྱས། ད་རིང་འདི་བཞག་ཡིན་ད།